ད་ག་འདི་ཟིག་གི་ད་ཁར་སང་འདི་ངམ་མ་བུ་ནང་ང་བདེན་པ་གཉིས་ཀྱི་རྒྱུ་མཚན་མདོར་བསྡུས་སུ་བཤད་ནི་རེད། ད་སྤྱིར་གི་བདེན་པ་གཉིས་དེ་ལ་གྲུབ་མཐའ་གོང་འོག་གི་འཇོག་སྟངས་མང་ང་ཡོད་གི། དེ་འདིའི་ཐད་སོ། ཀུན་རྫོབ་བདེན་པ་དང་བཏགས་པ་དོན་གཅིག་དོན་དམ་བདེན་པ་དང་དངོས་པོ་དོན་གཅིག་དེ་ཟེར་དགོས་ཐ་མོ་རེད་ཡ། དེ་དག་གོ་དེ་གཅིག་ཤེས་དགོས། ད་ཆི་ཟེར་བེམ་པོའི་ལྡོག་པ་ཁོ་རང་མིན་ཟེར་ཡོད་ཀ། ད་མིན་ནོའི་རྒྱུ་མཚན་ཆི་ཟིག་རེད་ཟེར་གྱི་ན། བེམ་པོའི་ལྡོག་པ་འཇོག་པའི་ཚེ་ན་བུམ་པ་མ་གཏོགས་འཇོག་རྒྱུ་མེད་ཀ། དེ་མེད་ཚིག་གི་བེམ་པོའི་ལྡོག་པ་བེམ་པོའི་ལྡོག་པ་ཡིན་ཟེར་ཚིག་གི་བེམ་པོའི་ལྡོག་པ་རྟག་པ་རེད་ཡ། དེའི་རྒྱུ་མཚན་གི་བེམ་པོའི་ལྡོག་པ་དེ་ལ་ཆི་ཟིག་རེད་ཟེར་གྱི་ན། དངོས་པོ་ཟིག་འཇོག་དགོས་ནོའི་རྒྱུ་མཚན་གི་ཁོ་རང་མིན་ནོའི་རྒྱུ་མཚན་དེ་གི་རེད་གོ་ག། ད་དེ་གཙོ་བོ་དཀའ་གནད་ནི་འགྲོ་དེ་ཡིན་དོ། ད་ཁར་སང་ཨ་ཆེ་བོ་ད་གི་འདི་རྒྱུ་ནང་ནས། ད་ག་ད་དེ་རིང་མཚན་ཉིད་གསུམ། མཚན་ཉིད་གསུམ་འདི་ཡང་ཙི་གེ་ཟིག་སྐད་ཆ་ཟིག་རེད། ད་སྤྱིར་གི་མཚན་ཉིད་གསུམ་འདི་གང་གི་ཐད་སོ་ཡོང་ནི་རེད་ཟེར་རྒྱུ་ཟིག་གི་སེམས་ཙམ་པའི་ཐད་སོ་ཡོང་ནི་རེད། གྲུབ་མཐའ་ཆེ་བོའི་ནང་ནས་གོ་ག། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་ཁྱད་པར་ཆེན་པོ་མེད་གི། ད་སེམས་ཙམ་པའི་ཐད་སོ་འདི་བལྟས་ན་ཙི་གེ་ཟིག་ཞིབ་ཕྲ་རེད། འོན་ཀྱང་ད་ཐེངས་ཆེ་བོའི་མཚན་ཉིད་གསུམ་གི་རྒྱུ་མཚན་འདི་ཆི་ཡིས་བཤད་རྒྱུ་རེད་དེ་ཟེར་རྒྱུ་ཟིག་གི། ཆེ་བོ་མདོ་སྡེ་པའི་སྐབས་ལྟར་བཤད་རྒྱུ་རེད། དེ་ཡིན་ན་གསུམ་པ་ཤེས་བྱ་ལ་མཚན་ཉིད་གསུམ་དུ་དབྱེ་བ་བཤད་པ་ཟེར། ད་ཤེས་བྱ་ལ་རང་སྤྱི་གཉིས་སུ་དབྱེ་བ། རྫས་ལྡོག་གཉིས་སུ་དབྱེ་བ། བདེན་པ་གཉིས་སུ་དབྱེ་བ། མཚན་ཉིད་གསུམ་དུ་དབྱེ་བ། ཤེས་བྱ་དེ་ལ་དབྱེ་སྒོ་མི་འདྲ་བ་དེ་མོ་མང་ང་ཏག་ཏག་བྱས་ནི་རེད་མོ་ཡ། དེའི་ནང་ནས་དེ་རིང་མཚོན་རྒྱུ་ན་ཤེས་བྱ་ལ་མཚན་ཉིད་གསུམ་དུ་དབྱེ་བ། འོ་དེ་བཤད་རྒྱུ། དེ་ཡིན་ན་མཚན་ཉིད་གསུམ་དག་པོ་གང་རེད་དེ་ཟེར་རྒྱུ་ཟིག་གི། ད་ཀུན་བཏགས་གཞན་དབང་ཡོངས་གྲུབ། འོ་དེ་ཟེར་གོ་ནི་རེད། དེའི་ནང་ནས་ད་དང་པོ་མ་བོ་ཀུན་བཏགས་རེད། དང་པོ་ཀུན་བཏགས་ཡིན་རྒྱུ་ན་ཆི་ཡིས་བཞག་གོ་ནི་རེད་ཟེར་རྒྱུ་ཟིག་གི། ད་ཆེ་བོ་མདོ་སྡེ་པའི་ཐད་སོ་ཟེར་ན་འདི་བློ་གསར་རིགས་སྒོ་གི་ཐད་སོ་འཇོག་རྒྱུ། རྟོག་པས་བཏགས་ཙམ་གང་ཞིག་གི་ཆོས་ཉིད་མ་ཡིན་པ་དེ་དེ་ཟེར། རྟོག་པས་བཏགས་ཙམ་གང་ཞིག་གི་ཆོས་ཉིད་མ་ཡིན་པ་དེ་ཟེར་གོ་ནོ། འོ་ཡ། ཆོས་ཉིད་མ་ཡིན་པ་དེ་ཟེར་གོ་ནོ་འདི་ཐད་སོ་གི་ཆོས་ཉིད་ཟེར་གོ་ནོ་འདི་ལ་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་འཇོག་དགོས་ནི་རེད་གོ་ག། འོ་ཡ། དེ་ཡིན་རྒྱུ་ན་ད་རྟོག་པས་བཏགས་ཙམ་གང་ཞིག་ཟེར། ཧ་ར་རྟོག་པས་བཞག་ནོ་མ་གཏོགས། ཅི་ཟེར་རེད་ཟེར་རྒྱུ་ན། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་མ་ཡིན་པ་དེ་མོ་ཟིག་གི་མྱིང་ང་ད་ཀུན་བཏགས་ཟེར་གི་ཟེར། དེ་ན་ད་འདི་ཐད་སོ་ཆོས་ཉིད་མ་ཡིན་པ་ཟེར་བྱ་པོ་དེ་གི་ཆི་ཟིག་གཅོད་གོ་ནི་རེད་དེ་ཟེར་རྒྱུ་ཟིག་གི། ཆོས་ཉིད་ཡིན་དང་ན་ཆི་ཟིག་འགྲིག་གོ་ནི་མ་རེད་དེ་ཟེར་རྒྱུ་ཟིག་གི། འདི་ཐད་སོ་ཆོས་ཉིད་དེ་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་དེ་ཡིན་དང་དུ་ཡོངས་གྲུབ་གི་ལོག་འཇོག་ནི་རེད་གོ་ག། དེའི་རྒྱུ་མཚན་གི་ད་འདི་གི་རྟོག་པས་བཏགས་ཙམ་གང་ཞིག་ཆོས་ཉིད་མ་ཡིན་པ་ཟེར་གོ་ནི་རྒྱུ་མཚན་དེ་དེའི་སྟེང་ན་ཡོད་ནི་རེད། ད་ཀུན་བཏགས་རེད། དེ་ན་ད་ཀུན་བཏགས་གི་མཚན་གཞི་འཇོག་དུས་ཆི་ཟིག་བཞག་ནི་རེད་དེ་ཟེར་རྒྱུ་ཟིག་གི། བུམ་པའི་ལྡོག་པ། ད་བུམ་པའི་ལྡོག་པ་འདི་ཆི་བོ་ད་གི་ཀུན་བཏགས་ཟིག་རེད་ཟེར། བུམ་པ་དང་གཅིག་ཡིན་པ། ནམ་མཁའ། ད་རྟག་པ་ར་བཞག་གོ་ག། ཤེས་བྱ་རྟག་པ་བཞག་གོ་ག། རི་བོང་གི་རྭ་མེད་པ་བཞག་གོ་གི་རེད། དེ་ཡིན་རྒྱུ་ན་ད་ཆི་བོ་འདི་ནས་ཙི་གེ་ཟིག་ཀུན་བཏགས་འདི་རྟག་པ་དང་དོན་གཅིག་ཟེར་ན་ཅིག་འགྲིག་གོ་ནི་མ་རེད་ཨ་གོ་གི། རྟག་པ་དང་དོན་གཅིག་ཟེར་བ་དང་དེ་ར་རི་བོང་རྭ་ཆོས་ཅན་རྟག་པ་ཡིན་པར་ཐལ། ཀུན་བཏགས་ཡིན་པའི་ཕྱིར་ཟེར་བ་དང་དེ་ར་ལན་མེད་ག། དེའི་རྒྱུ་མཚན་གི་ད་ཆི་བོ་ཀུན་བཏགས་དེ་ལ། འདི་ཐད་སོ་མཚན་ཉིད་ཡོངས་ཆད་ཀྱི་ཀུན་བཏགས་ཟེར་རྒྱུ་ཟིག་དང་རྣམ་གྲངས་པའི་ཀུན་བཏགས་ཟེར་རྒྱུ་ཟིག་གཉིས་ཡོད་བཏང་ནི་རེད་ཨ་གོ་གི། རྒྱུ་མཚན་དེ་རེད། དེ་གི་ད་འདི་ནས་མེད་པ་ཟིག་བཞག་བཏང་ནི་རེད། དེ་ཡིན་རྒྱུ་ན་ཀུན་བཏགས་དང་མཚན་ཉིད་ངོ་བོ་ཉིད་མེད་པ་གཉིས་དོན་གཅིག་གི་ཟེར་ནི་རེད། ད་སྤྱིར་གི་ངོ་བོ་ཉིད་མེད་པ་གསུམ་ར་ཟེར་གི་མཚམས་མཚམས་མ་གོ་ག། སེམས་ཙམ་པ་དང་འདི་ཐད་སོ་འདི་ཡང་ཆི་བོ་ད་གི་མཚན་ཉིད་གསུམ་པོ་འདི་ཡང་ངོ་བོ་ཉིད་མེད་པ་གསུམ་ཟེར་གི། དེའི་ནང་གི་ངོ་བོ་ཉིད་མེད་པ་གསུམ་པོའི་ནང་ནས་མཚན་ཉིད་ངོ་བོ་ཉིད་མེད་པ་འདི་ཀུན་བཏགས་ཡིན་ནི་རེད། སྐྱེ་བ་ཉིད་ངོ་བོ་ཉིད་མེད་པ་འདི་གཞན་དབང་ཡིན་ནི་རེད་ཨ་གོ་གི། སྐྱེ་བ་ངོ་བོ་ཉིད་མེད་པ། འོ་ཡ་དེ་ཟེར་ནི་རེད། དོན་དམ་པ་ངོ་བོ་ཉིད་མེད་པ་འདི་ཡོངས་གྲུབ་ཡིན་ནི་རེད། འོ་དེ་ཆི་མཚམས་མཚམས་མ་ངོ་བོ་ཉིད་མེད་པ་གསུམ་ཟེར་དུས་ར་མཚན་ཉིད་གསུམ་པོ་ད་དོན་གཅིག་རེད་དེ་ཤེས་གོ། ད་ཆི་བོ་འདང་རྒྱག་དུས་ཐད་སོ། འོ་ད་ངོ་བོ་ཉིད་མེད་པ་གསུམ་མཚན་ཉིད་གསུམ་དེ་མོ་ཟེར་གོ་དུས་གང་གང་ཡིན་ཐལ་དེ་མོ་བསམ་རྒྱུ་ཟིག་གི། ད་ཧར་སར། ད་གི་ཆི་ཟིག་གོ་ནི་རེད། ལྷ་ནི་འགྲོ་དུ་འཁྲུག་གོ། ངུ་ནི་འགྲོ་དུ་ཟིང་གོ། ད་གི་ད་འདི་ཐད་སོ་གི་ཀུན་བཏགས་ཟེར་གོ་ནོ་ད་ར་མཚན་ཉིད་ངོ་བོ་ཉིད་མེད་པ་ཟེར་གོ་ནོ་འདི་གཉིས་དོན་གཅིག་རེད། ད་མར་ནང་ནས་ར་བཤད་དོ་གི་ད་ར། ཀུན་བཏགས་དང་མཚན་ཉིད་ངོ་བོ་ཉིད་མེད་པ་གཉིས་དོན་གཅིག་དེ་ལ་དབྱེ་ན། མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་དང་། མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་ཟེར་རྒྱུ་ཟིག་གི་མེད་པ་འཇོག་དགོས་ནི་རེད། དེ་མ་གཏོགས་འཇོག་རྒྱུ་ཡོད་ནི་མ་རེད་ཨ་གོ་གི། འོ་ཡ་མཚན་ཉིད་ཡོངས་སུ་ཆད་པ་ཡིན་རྒྱུ་ན་མཚན་ཉིད་ཟེར་རྒྱུ་ཟིག་འཇོག་རྒྱུ་མེད་གི་རེད་ཡ། རང་གི་མཚན་ཉིད་ཀྱིས་གྲུབ་མེད་གི་རེད་ཡ། དེ་མེད་པ་འཇོག་དགོས། རྣམ་གྲངས་པའི་ཀུན་བཏགས་གང་འཇོག་དགོས་ནི་རེད། རྟག་པ་འཇོག་དགོས་ནི་རེད། རྟག་པ་ཐམས་ཅད་པོ་འཇོག་དགོས་ནི་རེད། དེ་ཡིན་རྒྱུ་ན་ད་དང་པོ་དང་མེད་རྒྱུའི་ཀུན་བཏགས་དོན་གཅིག་ཟེར་ནི་རེད། དང་པོ་གང་རེད་ཟེར་རྒྱུ་ན་དང་པོ་མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་དེ་རེད་ཡ། དང་པོ་གི་གཉགས་གཞི་དེ་རེད། དེ་ལྟར་མེད་རྒྱུའི་ཀུན་བཏགས་ཟེར་གོ་ནོ་འདི་གཉིས་ཀ་དོན་གཅིག་རེད་ཟེར་ནི་རེད། མཚན་གཞི་བུམ་པ་རྟག་པ་དང་རི་བོང་རྭ་དང་སྒྲ་རྟག་པ་ལྟ་བུ་ཟེར་ནི་རེད། དེའི་མཚན་གཞི་དེ་འཇོག་དུས་ཐད་སོ། བུམ་པ་རྟག་པ་མེད་པ་རེད་ཨ། བུམ་པ་རྟག་པ་མེད་གི་མོ་རེད་ཨ། མེད་ནི་ཟིག་བཞག་ནི་རེད། རི་བོང་གི་རྭ་བཞག་དང་ད་མེད་གི་མོ་རེད་ཨ། སྒྲ་རྟག་པ་མེད་གི་མོ་རེད་ཨ། མེད་པ་ཏག་ཏག་བཞག་ནི་རེད། ད་དག་གོ། ད་ཆི་ཟིག་རེད། མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་དག་གོ་ཡིན། གཉིས་པ་དང་ཡོད་རྒྱུའི་ཀུན་བཏགས་དོན་གཅིག་དང་པོ་དང་མེད་རྒྱུའི་ཀུན་བཏགས་ཟིག་བཞག་ཟིག་ད་འདི་གི་ཆི་ཟིག་རེད་ཟེར་རྒྱུ་ན། གཉིས་པ་དང་ཡོད་རྒྱུའི་ཀུན་བཏགས་དོན་གཅིག་ཡོད་པ་ཟིག་འགོ་གི་རེད་ཨ། ཡོད་རྒྱུའི་ཀུན་བཏགས་དག་གོ་ཆི་ཟིག་བཞག་ནི་རེད་ཟེར་རྒྱུ་ན། ད་རྟག་པ་ཏག་ཏག་བཞག་ནི་རེད། ནམ་མཁའ། བུམ་པ་ངོ་བོ་ཡིན་པའི་ཆ། བུམ་པ་ངོ་བོ་ཡིན་པའི་ཆ་དེ་ལྡོག་ཆ་ཟེར་ཡ། ལྡོག་ཆ་ཟེར་ད་གི་རེད། བུམ་པ་དང་གཅིག་བུམ་པ་དང་གཅིག་ཏུ་བུམ་པའི་ལྡོག་པ་ཡིན་དགོས་ག་བུམ་པ་མ་ཡིན་པ་ལས་ལོག་པ་ཡིན་དགོས་ག་ཨོ་དེ་ཡིན་དགོས་གི། ཨོ་ད་ལྟ་སོ་ལྟ་བུ་ཡིན་གྱི་ན་ད་ཆི་ཟིག་རེད་ཟེར་གྱི་ན་རྟག་པ་རྟག་པ་ཏག་ཏག་བཞག་བཏང་ནི་རེད། ད་འདི་གི་ཨ་ཆེ་བོ་ད་གི་རྣམ་གྲངས་པའི་ཀུན་བཏགས། ད་གི་ད་མཚན་ཉིད་གསུམ་པོའི་ནང་ནས་གཉིས་པ་མང་བོ་རེད། གཉིས་པ་གཞན་དབང་། ད་ཀུན་བཏགས་ཟེར་དུས་ཐ་སོ། ད་ནམ་ཡིན་རུང་སེམས་མ་ད་ཤར་དགོས་ནི་རེད། རྟོག་པས་བཏགས་ཙམ་གང་ཞིག་ཆོས་ཉིད་མ་ཡིན་པ། རྟོག་པས་བཏགས་ཙམ་གང་ཞིག་ཆོས་ཉིད་མ་ཡིན་པ་ཟེར་དུས་ཐ་སོ་དེ་གོ་ནི་རེད། དེ་ན་རྟོག་པས་བཏགས་ཙམ་ཟེར་ན་གོ་གི། ད་དཔེ་འཇོག་རྒྱུ་ན་སྒྲ་རྟོག་གང་རུང་གི་ཧ་ར་སྟེང་ང་བཏགས་གི་སོང་ནོ་རེད་ཡ། དེའི་ནང་ནས་རྟོག་པ་གི་བཏགས་ནོ། དེའི་མྱིང་ང་ད་རྟོག་པས་ཀུན་བཏགས་དེ་ཟེར་གོ་གི་རེད། དེ་གོ་གི། རྟོག་པས་བཏགས་ཟེར་ནོ་ད་གོ་གི་ད་ར། དེ་ན་ད་ཨ་ཆེ་བོ་འདི་ཐ་སོ་གི་ཆོས་ཉིད་མ་ཡིན་པ་དག་གོ་ཆི་ཟིག་ཟེར་ནི་རེད་ཟེར་རྒྱུ་ཟིག་གི། ཨོ་ཡ། ཧར་འདི་རྒྱུ་ན་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་ཟབ་མོ་སྟོང་པ་ཉིད་ཀྱི་དོན་ཨ་གོ་གི། དེ་མ་ཡིན་པ་ད་དེ་ཟེར་གོ་ནི་རེད། ད་ཡོངས་གྲུབ་མ་ཡིན་པ་དེ་ལ་གོ་དགོས་ནི་རེད། དེ་མི་ཟིག་གི་མྱིང་ང་ད་ཀུན་བཏགས་ཟེར་ནི་རེད། ད་ཙམ་མོ་ཡི་བཤད་བཏང་ན་དེ་མི་ཟིག་དེ་དབྱེ་བ་གཉིས་ཀ་ཞིག་ག་ཅིག་མཚན་ཉིད་ཡོངས་སུ་ཆད་པའི་ཀུན་བཏགས་ཟེར་དུས་མེད་པ་རེད། རེད་ཡ། རྣམ་གྲངས་པའི་ཀུན་བཏགས་ཟེར་དུས་རྟག་པ་རེད། རེད་ཡ། མཚན་ཉིད་གསུམ་པོའི་ནང་ནས་དེ་ཞིག་ག་ཅིག་ད་ག་ད་གཉིས་པ་གཞན་དབང་རེད། གཞན་དབང་འདི་ད་ཨ་ཆེ་བོའི་ངོ་བོ་ད་དུང་གཅིག་ཡིན། གཞན་དབང་ཟེར་གོ་ནོ། ཆི་ཟིག་ག་གཞན་དབང་དེ་ཟེར་ནི་རེད་ཟེར་རྒྱུ་ཟིག་གི། རང་དབང་གིས་མི་སྐྱེ་བར་རྒྱུ་རྐྱེན་གཞན་གྱི་དབང་གིས་སྐྱེ་བ། ཨོ་ཡ། རྒྱུ་དང་རྐྱེན་གཞན་ལ་ལྟོས་པའི། རྒྱུ་དང་རྐྱེན་གཞན་གྱི་དབང་གིས་སྐྱེ་གོ་ནི། རང་དབང་གིས་སྐྱེ་གོ་ནི་མིན་ན། དེ་མི་ཟིག་གི་མྱིང་ང་གཞན་དབང་ཟེར་གི་དེ་ཟེར་གོ་གི་རེད་ཡ། གཞན་དབང་གི་མཚན་ཉིད། མཚན་གཞི་ནི་བུམ་པ་ལྟ་བུ་ཡིན་ཏེ། བུམ་པ་དེ་རང་དབང་དུ་སྐྱེ་བ་མེད་པར་རང་གི་ཉེར་ལེན་གྱི་རྒྱུ་དང་། ད་བུམ་པ་མཚོན་རྒྱུ་ན་ཡིན་ད་མིན་ད་ཁིར་གི་ཉེར་ལེན་གྱི་རྒྱུ། གསེར་ཡིན་ན་ཟངས་ཡིན་ན་ས་ཡིན་ན་རྫ་ཡིན་ན་ཤིང་ཡིན་ན་དེ་མི་ཟིག་གི་དགོས་གི་ཅིག་དགོས་གི་མོ་རེད་ཡ། ཉེར་ལེན་གྱི་རྒྱུ། ད་ཧན་ཆད་གི་བཟུང་བའི་ལྷན་ཅིག་བྱེད་རྐྱེན། སྐྱེ་བའི་རྩོལ་བ་ལ་སོགས་པ། ལྷན་ཅིག་བྱེད་རྐྱེན། དེ་ལ་བརྟེན་ནས་དེ་དགོས་གི། མྱུ་གུ་ཟིག་ཡིན་རྒྱུ་ན་ཆུ་ལུད་དྲོད་གཤེར་ལ་སོགས་པ་བརྟེན་དགོས་གི་རེད་ཡ། བུམ་པ་ལྟ་བུ་ཡིན་རྒྱུ་ན་སྐྱེ་བའི་རྩོལ་བ་ལ་སོགས་པ་བརྟེན་དགོས། ལྷན་ཅིག་བྱེད་རྐྱེན་གཞན་གྱི་དབང་གིས་སྐྱེ་བ་ཡིན་པའི་ཕྱིར། ད་ནམ་ཡིན་རུང་གཞན་དབང་གཞན་དབང་ཟེར་དུས་ཐ་སོ། རང་དབང་གིས་སྐྱེ་བ་མིན་ན་གཞན་གྱི་དབང་གིས་སྐྱེ་གོ་ནོ། རྒྱུ་རྐྱེན་གཞན་གྱི་དབང་གིས་སྐྱེ་གོ་ནོ། དེའི་མྱིང་ང་ད་གཞན་དབང་ཟེར་གི་ཟེར་རྒྱུ་དེ་ཤེས་དགོས་ནི་རེད། དེ་ངོ་བོ་རེད། ངོ་བོ་དང་དོན་གཅིག་རེད། དེའི་མྱིང་ང་ད་གཞན་དབང་ཟེར་ནི་རེད། བུམ་པ་དེ་རང་དབང་དུ་སྐྱེ་བ་མེད་པར་རང་གི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཞན་གྱི་དབང་གིས་སྐྱེ་བ་ཡིན་པའི་ཕྱིར། གཞན་དབང་དང་སྐྱེ་བ་ངོ་བོ་ཉིད་མེད་པ་དང་ངོ་བོ་གསུམ་དོན་གཅིག་གི་ཚེ། ད་གཞན་དབང་ཟེར་གོ་ནོ་དེ་ཐམས་ཀྱི་ངོ་བོ་ཉིད་མེད་པ་གསུམ་པོའི་ནང་ནས་སྐྱེ་བ་ངོ་བོ་ཉིད་མེད་པ་དེ་ཟེར་གོ་གི་རེད་ཡ། དེ་ལྟར་ངོ་བོ་གསུམ་པོ་དོན་གཅིག་རེད་ཟེར། དེ་ལ་དབྱེ་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་ཟེར། ད་ཁ་སང་སྤྱི་བོའི་རང་མཚན་སྤྱི་མཚན་ཟེར་རྒྱུ་ཚོ་གཉིས་བཤད་རྒྱུའི་ནང་ནས་རང་མཚན་ཡིན། ཨ་གོ་ག་གཞན་དབང་དང་རང་མཚན་དོན་གཅིག་ཡིན་ནི་གོ་ག་རང་མཚན་ཚང་མ་གཞན་དབང་ཡིན་ནི་རེད། ད་འདི་ནི་ངོ་བོ་ག་དབྱེ་བ་ཆེ་བོ་བཤད་དོ་ག་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་པོ་བཞག་གོ་གི་མོ་རེད་ཨ། དེ་ཡི་སྟེང་ནས་མཚན་ཉིད་གསུམ་པོའི་ནང་གི་གཉིས་པ་མོ། ཀུན་བཏགས་ཆེ་བོ་བཤད་ཚར་སོང་ཟིག་གཞན་དབང་། གཞན་དབང་ཟེར་དུས་ངོ་བོ་དང་དོན་གཅིག་རེད། དེའི་མཚན་ཉིད་འཇོག་དུས་ཐ་སོ་ཆི་ཡི་བཞག་ཟིག་ཟེར་རྒྱུ་ན་རང་དབང་གིས་མི་སྐྱེ་བར་རྒྱུ་རྐྱེན་གཞན་གྱི་དབང་གིས་སྐྱེ་བ་ཟེར། དེ་ཡི་བཞག་ཟིག་མདོ་སྡེ་པའི་སྐབས་འདི་དེ་ཡིན་འཇོག་དགོས་གི། ད་ག་གཞན་དབང་དག་གོ་སེམས་གི་འདུག་སྤྱད་ད། ད་དེ་མི་ཟིག་གི་དགོས་གི་ཆོག་ནི་ཡི་དང་། ད་ག་ད་ཡོངས་གྲུབ་ཟེར་ནི་རེད། གསུམ་པ་མང་བོ་ཡོངས་གྲུབ་རེད། རང་གི་དགག་བྱ་བཅད་ཙམ་གྱི་གནས་ལུགས་མཐར་ཐུག་ཟེར། རང་གི་དགག་བྱ་དེ་ཧ་ར་བཅད་བཏང་ནོ་ཙམ་གི་དེ་ཙམ་སྒྲ་གི་ཡང་གཅོད་རྒྱུ་ཡོད་ནི། བཅད་ཙམ་གྱི་གནས་ལུགས་མཐར་ཐུག་པ་དེ་ད་སྟོང་པ་ཉིད་ཀྱི་དོན་དུ་ཡིན་དགོས་ནི། ཡོངས་གྲུབ་ཀྱི་མཚན་ཉིད། མཚན་གཞི་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་། བུམ་པ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། ནམ་མཁའ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། རང་རྐྱ་ཐུབ་པ་དག་གོ་ཆི་ཟིག་ག་ཟེར་གོ་ནི་རེད་ཟེར་གྱི་ན། རང་ཚུགས་ཐུབ་པ། དེ་ལ་གོ་ནི་རེད། གོ་གི། རྫས་ཡོད་ཟེར་གོ་ནོ་ཆི་ཟིག་ཟེར་གོ་ནི་རེད། ངོ་བོ་རེད་ཡ། དེ་ངོ་བོ་དག་གི་སྟོང་དོ་ནོ་དེ་གོ་གོ་གི་རེད་ཡ། དེ་ཡིན་གྱི་ན་ད་འདི་གི་དཔེ་འཇོག་དུས་ཐ་སོ་དཔེར་ན་ཆི་མོ་ཟིག་རེད་ཟེར་གྱི་ན། ཨ་ཆི་བོ་ཚོང་བ་ཟེར་གྱི་ཟིག་གི་ནང་ན་ཚོང་དཔོན་ཟེར་གྱི་ཟིག་ཁེ་རེ་ཡོད་ཀ། ཡོད་གི། དེ་རང་རྐྱ་ཐུབ་པ་གི་སྒོ་གི་ཁེ་རེ་ཚོང་དཔོན་ཟེར་གྱི་ཟིག་ཁེ་རེ་ཡོད་གི་རེད་ཡ། རེད། ཨོ་དེ་ལྟར་གི་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆི་བོ་གང་ཟག་ཟེར་གྱི་ཟིག་གི་དེའི་སྟེང་ན་གང་ཟག་གི་བདག་དེ་ད་ཆི་ཟིག་རེད་ཟེར་གྱི་ན། ཚོང་བ་ལས་ཚོང་དཔོན་གཞན་དུ་ལོགས་སུ་ཡོད་ནི་མ་རེད། གོ་ག་དཔེར་འཇོག་རྒྱུ་ན་ངར་འཛིན་གི་བསམ་བློ་དེ་གི་བཞག་ཡོང་ནོ་མ་གཏོགས་དེའི་སྟེང་ན་ཡོད་ནི་མ་རེད། ད་དེ་གི་སྟོང་དོ་ནོ་དེའི་མྱིང་ང་ཆི་ཟེར་ནི་རེད་ཟེར་གྱི་ན། ཡོངས་གྲུབ་ཟེར་བཏང་ནི་རེད། ཡོངས་གྲུབ་ཟེར་བཏང་ནི་རེད། དེ་མཚན་གཞི་འཇོག་རྒྱུ་གསུམ་པོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། བུམ་པ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། ནམ་མཁའ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ཟེར་ཡོད་ཀ། མདོ་སྡེ་པའི་ཐ་སོ་འདི་སྤྱིར་གི་ཆོས་ཀྱི་བདག་མེད་ཟེར་རྒྱུ་འདི་འདོད་ནི་མ་རེད། བདག་མེད་ཀྱི་ནང་ནས་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་དེ་འདོད་ནི་མ་རེད། གོ་ག་ཆོས་ཀྱི་བདག་མེད་དེ་གྲུབ་མཐའ་ཆེན་པོའི་ནང་ནས་དབུ་མ་རང་རྒྱུད་པས་འདོད་ནི་རེད། ཨ་གོ་ག་ཨོ་ཡ། དབུ་མ་རང་རྒྱུད་པས་འདོད་ནི་རེད། དེ་དག་གོ་ཆི་མོ་ཟེར་ནི་རེད་ཟེར་གྱི་ན། རང་འཛིན་རྟོག་པའི་ཞེན་གཞི་རང་མཚན་གྱིས་མ་གྲུབ་པ། རང་མཚན་གྱིས་སྟོང་བ། ཨ་གོ་ག་ཧར་འདེད་ཀྱི་ན། ཆེ་བོ་མདོ་སྡེ་པ་དང་འདིའི་ཐད་སོ་ཡིན་གྱི་ན་ངར་འཛིན་གི་བསམ་བློ་དེ་འཇོག་དུས་ཆི་ཡིས་འདི་གོ་གི་ཟེར་གྱི་ན། དེ་ཉི་མ་ཨ་ཆུ་ཟེར་གོ་ནོ། བཀྲ་ཤིས་ཟེར་གོ་ནོ་དེ་ཡོད་གི་དེ་ཟེར་གོ་གི་རེད། དཔེར་འཇོག་རྒྱུ་ན་བཀྲ་ཤིས་རྐུན་མ་རེད་ཟེར་དུས་ང་ཧྲང་ཧྲང་ཟིག་བྱེད་རྒྱུ་ནོ་དེ་ངར་འཛིན་རེད་དེ་ཟེར་གོ་ག། དབུ་མ་རང་རྒྱུད་པ་ཡིན་དུས་སྤྱིར་གི་ང་ཟེར་གོ་ནོ་དེ་མ་གྲུབ་ཟིག་ཟེར་གོ་ནོ་ཨེ་གོ་གི། ངར་འཛིན་ཟེར་རྒྱུ་མེད་གི། ང་ཟེར་གོ་ནོ་དེ་སྤྱིར་གི་གྲུབ་མེད་གི་ཟེར་དེ་འཇོག་སྲོལ་དེ་འདྲ་ནི་མ་རེད། གོང་འོག་གི་འདྲ་ནི་མ་རེད། དེ་ཡིན་ཚིག་གི་མདོ་སྡེ་པ་གི་དེ་ཁས་ལེན་ནི་མ་རེད། ང་དེ་ཡོད་གི་ཟེར་གོ་ནོ་ཨེ་གོ་གི། སྤྱིར་གི་ང་ཞེས་པ་དེ་ཡོད་ད་ར། ངར་འཛིན་གི་ང་དེ་མེད། ཚོང་པ་ལས་ཚོང་དཔོན་བཞིན་དུ། དཔེར་འཇོག་རྒྱུ་ན་རང་རྐྱ་འདི་རང་རྐྱ་ཐུབ་པའི་ད་ཆི་ཟེར་གོ་ནི་རེད། ཨ་ཆེ་བོ་རྫས་ཡོད་ཀྱིས་སྟོང་པ་ཡིན་དེ་ཟེར་གོ་ནི་རེད། གང་ཟག་ལྟ་བུ་མཚོན་རྒྱུ་ན་ར་གོ་ག། དེ་ཡིན་དེ་ནི་བུམ་པ་ར་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཡིན། བུམ་པ་ཟེར་ད་ཁུར་གི་ངོ་ན་ཆི་ཟེར་ཟེར་རྒྱུ་ན་ཁེ་རེ་ལོགས་སུ། དེའི་ངོ་ན་བུམ་པ་ཟེར་རྒྱུ་ཟིག་གྲུབ་མེད། འོན་ཀྱང་དེ་ཚོགས་པའི་མིང་དེ་བུམ་པ་ཟེར་རྒྱུ་ཟིག་ད་ཨ་ཆེ་བོ་ཡོད་གི། དེ་ཡོད་འདྲ་ཡོད་ད་ར་ཆི་ཟེར་ཟེར་རྒྱུ་ན་ཨ་ཆེ་བོ་དེ་རང་རྐྱ་ཐུབ་པ་དེ་རང་ཚུགས་ཐུབ་པ་གི་སྒོ་གི་སྒེར་ཚུགས་གི་སྒོ་གི་བུམ་པ་ཟེར་རྒྱུ་ཟིག་གྲུབ་མེད་ཟེར་གོ་ནོ། དེ་ད་མདོ་སྡེ་པ་གི་འཇོག་སྲོལ་རེད། དེ་གི་མདོ་སྡེ་པ་གི་གང་ཟག་གི་བདག་མ་གཏོགས་ཆོས་ཀྱི་བདག་མི་འདོད་གི། དེ་ཨ་ཆེ་བོ་ད་གི་ཤེས་དགོས། ནམ་མཁའ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལྟ་བུ་ཆོས་ཐམས་ཅད་ལ་སྦྱར་ཆོག་གོ། ཡོངས་གྲུབ་དང་། ཆོས་ཉིད་དང་། སྟོང་ཉིད་དོན་གཅིག་ཟེར་བ་ག། ད་ཐམ་གོང་གི་ཆོས་ཉིད་ཟེར་གོ་ནོ་དེ་ཆི་ཟིག་ནི་འདི་ནས་ར་ཤེས་ཐུབ་ག། དོན་གཅིག་ནི་དང་ནི། དེ་ག་དང་ནི་ཡང་ཆི་ཟིག་ཟེར་ནི་རེད་ཟེར། ངོ་བོ་ཉིད་མེད་པ་གསུམ་པོའི་ནང་ནས། དོན་དམ་པར་ངོ་བོ་ཉིད་མེད་པ་དེ་ཟེར་ནི་རེད། ཡོངས་གྲུབ་ཨ་གོ་གི། དོན་དམ་པར་ངོ་བོ་ཉིད་མེད་པ་ཟེར་ནི། ད་ངོ་བོ་ཉིད་མེད་པ་གསུམ་པོ་ཤེས་ད། མཚན་ཉིད་ངོ་བོ་ཉིད་མེད་པ། སྐྱེ་བ་ངོ་བོ་ཉིད་མེད་པ། དོན་དམ་པར་ངོ་བོ་ཉིད་མེད་པ། དེ་ཡིན་ཐ་མོ་རེད་ཡ། དོན་དམ་པར་ངོ་བོ་ཉིད་མེད་པ། ངོ་བོ་ཉིད་མེད་པ་གསུམ་ར་ཟེར་གི། མཚན་ཉིད་གསུམ་ར་ཟེར་གི། འདི་ཉག་འདི་ད་གོ་ད་ཨ་ཆེ་བོ་བཞེས་གི་འདི་དགོས་ཀྱི། དེ་མི་སྲིད། དེ་ལ་དབྱེ་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཟེར་ནི་རེད། དེ་ན་ད་ལྟ་གོང་ནས་མདོ་སྡེ་བས་ཆོས་ཀྱི་བདག་མེད་ཁས་ལེན་ནི་མ་རེད་ཟེར་གི་མོ། འདི་ན་དབྱེ་བ་ཕྱེ་ཆོས་ཀྱི་བདག་མེད་ཟེར་རྒྱུ་ཟིག་ཤེས་བྱ་གོ་ག་ཟེར་རྒྱུ་ཟིག་གི། འདི་ཆོས་ཀྱི་བདག་མེད་ཟེར་བཏགས་བཏང་ནི་རེད་མ་གཏོགས། དབུ་མ་རང་རྒྱུད་པའི་འདོད་པ་གི་ཆོས་ཀྱི་བདག་མེད་དེ་མ་རེད། ཨེ་གོ་གི། ཧར་འདེད་རྒྱུ་ན་འདིའི་ཆོས་ཀྱི་བདག་མེད་ཟེར་གོ་ནོ་དེ་ཆི་ཟིག་ཡིས་བཤད་གོ་ནི་རེད་ཟེར་རྒྱུ་ཟིག་གི། མྱིང་ང་ཆོས་ཀྱི་བདག་མེད་ཞེས་བཏགས་པ་རེད། ཆོས་ཀྱི་བདག་མེད་ཞེས་བཏགས་པ་ཙམ་རེད། ཨེ་གོ་གི། དོན་དམ་པའི་འདི་ཟེར་གོ་རྒྱུ་དེ་གང་ཟག་དེ་སྲོག་ལྡན་གི་སྟེང་ན། ཨ་ཆེ་བོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཟེར་བཏང་ནི། ཨེ་གོ་གི། དཔེར་ན་བུམ་པ་དང་ནམ་མཁའ་ལྟ་བུ། གཞན་གྱི་གང་ཟག་མ་ཡིན་པའི་ཆོས་གཞན་གྱི་སྟེང་ན་ཆི་ཟེར་ཟེར་རྒྱུ་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ལ་ཆོས་ཀྱི་བདག་མེད་ཟེར་བཏགས་བཏང་ནི་རེད་མ་གཏོགས་ཆོས་ཀྱི་བདག་མེད་ངོ་མ་བོ་མ་རེད། ཨ་གོ་གི། མདོ་སྡེ་བས་འདི་བཤད་གོ་གི་ཆོས་ཀྱི་བདག་མེད་དེ་དེ་ཟེར་གོ་ནི་རེད་ད། ཧར་འདེད་རྒྱུ་ན་འདི་གཉིས་ཀྱིས་བཤད་གོ་རྒྱུ་གང་ཟག་གི་བདག་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཟེར་གོ་ནོ་གཉིས་ཀྱི་ནང་ན་བཤད་གོ་རྒྱུ་གང་ཟག་གི་བདག་བཤད་གོ་ནི་རེད། གང་ཟག་གི་བདག་མེད་ཞེས་པ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དང་། ཆོས་ཀྱི་བདག་མེད་ནི་གང་ཟག་མ་ཡིན་པའི་ཆོས་ཐམས་ཅད་རང་རང་གི་སྟེང་གི་སྟོང་པ་ཉིད་དེ། དཔེར་ན་གཟུགས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གཟུགས་ཀྱི་སྟེང་གི་བདག་མེད་དང་གཟུགས་ཀྱིས་སྟོང་པ་ཉིད་ཡིན། ད་ལྟ་ཟེར་ཡོད་གི་མོ་རེད། འདི་ནི་ཡོད་གི། ཁྱོད་གང་ཟག་མ་ཡིན་པ་སྲོག་ལྡན་མ་ཡིན་པ་དེའི་སྟེང་སྦྱར་རེ་སོང་ཡོད་ག། འོ་དེ་ཡིན་དང་ནི། གཟུགས་གང་ཟག་མ་ཡིན་པའི་ཆོས་ཡིན་སྟབས་དེ་ཡོངས་གྲུབ་ཆོས་ཀྱི་བདག་མེད་ཡིན་ནོ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཞེས་པ། དཔེར་ན་བུམ་པ་དེ་རང་གི་ཆ་ཤས་མཆུ་ཞབས་ལྟོ་བ་སོགས་ལ་མ་ལྟོས་པར་དེ་བརྟེན་མི་དགོས་ཡ། བུམ་པ་དེ་ཁུར་གི་ཆ་ཤས་མཆུ་ཏོ་ཡོད་གི། ཞབས་ཡོད་གི། ལྟོ་བ་ཡོད་གི་རེད་ཡ། དེ་ཁ་ཚང་བོ་ལྟ་མི་དགོས་ཡ། དེ་བརྟེན་མི་དགོས་ཡ། ཆི་ཟིག་རེད་ཟེར་རྒྱུ་ན། རང་ཚུགས་ཐུབ་པའི་ཚུལ་དུ་ཡོད་པས་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཡོད་པ་ཡིན། དེ་མེད་གི་མོ་ར། དཔེར་འཇོག་རྒྱུ་ན་མཆུ། ལྟོ་བ་ཞབས་ལ་སོགས་པ་འཇིག་ག་སོང་ད་བུམ་པ་གི་འདི་འཇིག་འཇོག་གི་མོ་ར། བུམ་པ་འཇིག་པར་འཇོག་གི་མོ་ར། དེའི་ཤུལ་ན་བུམ་པ་ཟེར་རྒྱུ་ཚོ་ད་མེད་གི་མོ་མེད་ག། དེའི་རྒྱུ་མཚན་གི་ད་འདི་གི་ཆེ་བའི་ཆི་ཟིག་རེད་ཟེར་རྒྱུ་ན། རང་རྐྱ་ཐུབ་པའི་རྫས་ཡོད་རྫས་སུ་གྲུབ་ཡོད་པ་ཡིན། དེ་མིན་པར་རང་གི་གདགས་གཞི་ཆ་ཤས་མཆུ་ཞབས་ལྟོ་བ་ལ་སོགས་པ་བརྟེན་ནས་ཡོད་པ་དེ་དེ་དག་ཚོགས་པ་ལ་མ་ལྟོས་པའི་བུམ་པ་ཞིག་འཇོག་རྒྱུ་མི་རྙེད་པས་བུམ་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་མེད་ཅེས་པ་ཡིན། ད་གང་ཟག་ར་ད་ཨ་ན་མ་ན་ཡིན། ཨ་གོ་གི། ཕུང་པོ་ལྔའི་ཚོགས་ཙམ་ཟིག་གང་ཟག་ཟེར་བཏགས་བཏང་ནི་རེད་མོ་ཡ། ཕུང་པོ་བཞིའམ་ལྔའི་ཚོགས་པ་ཟིག་སྐབས་འདིར་མདོ་སྡེ་པའི་ལུགས་ལྟར་ཡིན་རྒྱུ་ན་གང་ཟག་ཞེས་བཏགས་བཏང་ནི་རེད། དེ་ལྟ་བུའི་ཡན་གར་བའི་གང་ཟག་ཟིག་དེ་ཆ་བོ་ཁ་ཚང་བོ་འདི་བཤད་སོང་ད་ར་མེད་གི་མོ་ར། མེད་ཚིག་གི་ད་གང་ཟག་གི་ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཡིན་དང་ནི་རེད། རང་དེ་དག་ཚོགས་པ་ལ་མ་ལྟོས་པའི་བུམ་པ་ཞིག་འཇོག་རྒྱུ་མི་རྙེད་པས་བུམ་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་མེད་ཅེས་པ་ཡིན་ལ། བུམ་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་དེ་བུམ་པའི་སྡོད་ལུགས་མཐར་ཐུག་གམ་གནས་ལུགས་སམ་སྟོང་ཉིད་དམ་ཡོངས་གྲུབ་ཡིན་ནོ་ཟེར་ནི། ད་འདི་ཀུན་པོ་དོན་གཅིག་རེད། བུམ་པའི་སྡོད་ལུགས་མཐར་ཐུག་ཟེར་ན་ར་ཆོག་གི། བུམ་པའི་སྟེང་གི་གནས་ལུགས་ཟེར་ན་ར་ཆོག་གི། བུམ་པའི་སྟེང་གི་སྟོང་ཉིད་ཟེར་ན་ར་ཆོག་གི། བུམ་པའི་སྟེང་གི་ཡོངས་གྲུབ་ཟེར་ན་ར་ཆོག་གི། ཨ་གོ་གི། འོ་དོན་དམ་པའི་དེ་ཡིན་དང་། དེ་བཤད་དང་ད་ར་ད་མཚན་ཉིད་གསུམ་པོ་ཨ་ཆེ་བོའི་རགས་རིམ་ཟིག་ཤེས་སོང་ནི། མཚན་ཉིད་གསུམ་པོའི་ནང་ན་ངོ་བོ་ཟིག་གང་ཡོད་གི་ཟེར་རྒྱུ་ན། གཞན་དབང་ཁེར་རོ་མིན། ད་དངོས་གཉིས་ཀྱི་ནང་ནས་རེད་ཡ། རྟག་པ་ཟིག་གང་རེད་ད་ཟེར་རྒྱུ་ཟིག་གི། ཀུན་བཏགས། ཀུན་བཏགས་ལ་རྟག་པ་ཡིན་མིན་གཉིས་ཡོད་གི་རེད་ཡ། ཨོ་དེ་ཡོད་གི་རེད་ཡ། ཨོ་དེ་ཡོད་གི། ཡོངས་གྲུབ་ཡིན་རྒྱུ་ན་སྟོང་པ་ཉིད་རེད་ཡ། ཟབ་མོ་སྟོང་པ་ཉིད་ཀྱི་དོན་རེད་ཡ། ཨོ་དེ་ཟེར་གོ། ད་བཤད་དང་ད་ག་ད། དེ་བཞིན་དུ་ཀ་བ་ཡང་རང་གི་མགོ་མཇུག་དང་ཟུར་སོགས་ལ་བརྟེན་ནས་ཀ་བ་ཞེས་བཏགས་པ་ལས་དེ་ལ་མ་ལྟོས་པའི་ཡན་གར་བ་མེད་པས་ཟེར་གོ། ད་འདི་གི་མེད་མེད་ཟེར་གོ་ནོ་འདི་ར་དོན་དམ་པར་མེད་པ། ཨེ་གོ་གི། དོན་དམ་པར་མེད་པ་དོན་དམ་པར་སྟོང་བ་དེ་ལ་གོ་དགོས་ནི། དེ་ལ་མ་ལྟོས་པའི་ཡན་གར་བ་མེད་པས་ཀ་བ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཡིན་པ་དང་། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་ན་ར་ཙི་གེ་ཟིག་ཤེས་ག། རང་ཚུགས་ཐུབ་པ་རེད་ཡ། རེད། ཐམ་གི་དཔེ་དེའི་སྟེང་ནས་ར་ཨ་ཆུ་ཤེས་གི་མོ་རེད་ཡ། ཚོང་བ་ཟེར་རྒྱུ་ན་མང་ང་ཟིག་བཤད་གོ་གི། དེའི་ནང་གི་ཚོང་དཔོན་ཟེར་རྒྱུ་ན་ཚོང་བ་དེའི་ནང་ན་ཁེ་རེ་ངོས་འཛིན་རྒྱུ་ཡོད་གི་རེད་ཡ། ཨོ་དཔེ་དེ་བཞིན་དུ་རང་ཚུགས་ཐུབ་པ་གི། ད་བུམ་པ་ཟིག་མེད་གི་ཟེར་ན་བུམ་པའི་སྟེང་ནས་ཨེ་གོ་གི། མཆུ་ཞབས་ལྟོ་བ་ལ་སོགས་པ་ལྟོས་པའི་བུམ་པ་ཟིག་བཏགས་བཏང་ནི་རེད་མ་གཏོགས་དེ་ལ་མ་བརྟེན་པའི་བུམ་པ་ཟིག་ཅི་ཟིག་མེད་གི་ཟེར། ཨོ་ད་དེ་རེད། མདོར་བསྡུས་པའི་ཐ་སོ་དེ་ཟེར་གོ་གི། མཚན་ཉིད་གསུམ་གི་གོ་དོན་དུ་བཤད་དུས་ཐ་སོ། གང་ཟག་ཀྱང་རང་གི་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ལས། ཕུང་པོ་ལྔ་བསལ་བྱེད་དུ་གང་ཟག་ཡན་གར་བ་ཞིག་མེད་པས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས། ངི་ནི་ངོ་ན་རང་རྐྱ་འཛིན་རྫས་ཡོད་གི། ད་རྐྱ་འཛིན་མི་དགོས་གི། ཅི་འདི་ངོ་ན་ཡོད་གི། རང་རྐྱ་འཛིན་ཐུབ་པའི་རྫས་ཡོད་ཟེར་ནོ་ད་རང་རྐྱ་ཐུབ་པའི་རྫས་ཡོད་ཟེར་ནོ་གཉིས་ཀ་ཙི་གེ་ཟིག་མི་འདྲ་གི། ཨེ་གོ་གི། རང་རྐྱ་ཐུབ་པའི་རྫས་ཡོད་ཟེར་བཞག་ན་འགྲིག་འདུག་གི། འཛིན་འདི་ལྷག་མ་ཤོར་སོང་ནི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་རང་བཞིན་ནམ་གནས་ལུགས་མཐར་ཐུག་ཡིན་པ་བཞིན་ཆོས་ཐམས་ཅད་ལ་སྦྱར་བར་བྱའོ། ཆོས་ཐམས་ཅད་ཟེར་དུས་ཆི་ཟིག་ཡིན་ད། ཡོད་པ། ཡོད་པ་ཐམས་ཅད་ད་སྦྱར་དགོས་གི་རེད་ཡ། རྟག་པ་ཡིན་ན་ངོ་བོ་ཡིན་ན་གང་ཡིན་ན་དེ་སྦྱར་བཏང་ན་ཆོག་གི་རེད་ཡ། འོ་དེ་རེད། ད་ག་ད་རྫས་ལྡོག་གཉིས་སུ་དབྱེ་བ། ཡང་ཤེས་བྱ་གི་དབྱེ་བ་རེད། ཤེས་བྱ་ལ་དབྱེ་ཚུལ་གི་རྫས་ཆོས་ལྡོག་ཆོས་གཉིས་སུ་དབྱེ་བ། བཞི་བ་ཤེས་བྱ་ལ་རྫས་ལྡོག་གཉིས་སུ་དབྱེ་བ་ལ་རྫས་ཆོས་བཤད་པ་ལྡོག་ཆོས་བཤད་པ། ད་རྫས་ལྡོག་འདི་ལ་ཅིག་བསྡུས་ར་སོགས་ཡིན་གྱི་ན་ཁྱབ་པའི་ལུགས་ཀྱི་རྫས་ལྡོག་ཟེར་གྱི་ཟིག། རང་ལུགས་རྫས་ལྡོག་ཟེར་གྱི་ཟིག་གཉིས་ཡོད་ནི། ཨེ་གོ་གི། དེ་ཆི་ཟིག་ག་འདི་ཡི་སྟེང་ནི་རེད་ཟེར་གྱི་ཟིག་ག། རང་ལུགས་རྫས་ལྡོག་ཟེར་གོ་ནོ་འདི་རང་གི་འདོད་པ་ལྟར་ཡིན་ནི་རེད། རང་ལུགས་ལྟར་ཡིན་ནི་རེད། གོ་ག། ཁྱབ་པའི་ལུགས་ཀྱི་རྫས་ལྡོག་ཟེར་གོ་ནོ་འདི་ཁྱབ་པ་ཆོས་ཀྱི་སེང་གེ་གི་སྲོལ་བཏོད་ནི་ཟིག་ཡིན། ད་དེ་གཏམ་རྒྱུད་ཟིག་བཤད་རྒྱུ་ཡོད་ནི་རེད། ང་ན་གསང་ཕུ་གི་གནས་ཐོག་གི་གྲྭ་ས་གི་རྩོད་པ་ཡི་དུ་ཡི་དུ་མཐའ་ཁ་ན་ཇོ་མོ་གི་དགོན་པ་རེ་ཡོད་ནོ། དེ་ཅང་པོ་ཇོ་མོ་དེ་རྩོད་རིག་གི་མ་དོ་ཚེ། དཔེར་འཇོག་རྒྱུ་ན་ད་གསང་ཕུ་གི་གྲྭ་བ་ཚང་མ་ཕམ་དང་མ་ཡ། དེ་གི་ད་ཁྱབ་པ་ཆོས་ཀྱི་སེང་གེ་གི་རིགས་པ་གི་འཕྲུལ་གི་ཁྱབ་པའི་རྫས་ལྡོག་ཟེར་གྱི་ཟིག་ལས། ཨོ་ཡ། ད་ཅིག་རང་ཡིན་པའི་ལྡོག་ཆོས་ཟེར་ག་ནི་འདྲ། རྫས་ཆོས་ཟེར་ག་ནི་འདྲ། རང་མ་ཡིན་པའི་ལྡོག་ཆོས་ཟེར་ག་ནི་འདྲ། ལྡོག་ཆོས་ཕུང་གསུམ་ཙམ་པོ་བ་ཟེར་ག་ནི་འདྲ། ད་ཁྱོད་གཞི་གྲུབ་ཁྱོད་ཁྱོད་རང་ཡིན། ཁྱོད་མ་ཡིན་པ་ཁྱོད་མ་ཡིན། ཨོ་ཡ། དེ་མི་རྫས་འདི་ཡི་སྟེང་དུ་བར་ཚིག་ཆོས་སྒྲ་ཏག་ཏག་བརྩེགས་བཞག་དུས་བར་ཚིག་ཇོ་མོ་ཆེ་བའི་རིགས་པ་གི་མ་ཡ། དེ་གི་ད་ཡིན་གི་ཡིན་གི་ཡུར་བ་དང་ཟེར། དེ་མི་གི་གཏམ་རྒྱུད་བཤད་རྒྱུ་ཡོད་གི། གོ་ག། གཏམ་རྒྱུད་ཙམ་ཟིག་བཤད་རྒྱུ་ཡོད་གི། དེ་གི་ད་དེ་ཡང་ཁྱབ་པའི་ལུགས་ཀྱི་རྫས་ལྡོག་ཟེར་ནི། ཁྱབ་པའི་ལུགས་ཀྱི་རྫས་ལྡོག་འདི་སྤྱིར་གི་སྲོལ་དེ་ར་ཡིན་གྱི་ན་སྔུན་ན་ཡོད་ནི་རེད། རང་ལུགས་རྫས་ལྡོག་འདི་རྫ་ན་ཡོད་ནི་རེད། ཆུ་འདིའི་ནང་འདི་མོ་ཅོ་འདི་རང་ལུགས་རྫས་ལྡོག་རེད། ཨ་གོ་ག། ཁྱབ་པའི་ལུགས་ཀྱི་རྫས་ལྡོག་འདི་འདི་བར་ནས་བླངས་བཏང་གི། ད་འདི་བར་གི་གལ་མི་ཆེ་གི། དེ་གི་བླངས་བཏང་གི། བཞི་བ་ཤེས་བྱ་ལ་རྫས་ལྡོག་གཉིས་སུ་དབྱེ་བ་ལ། རྫས་ཆོས་བཤད་པ་དང་ལྡོག་ཆོས་བཤད་པ་གཉིས། དང་པོ་ནི། རྟོག་པས་བཏགས་ཙམ་མ་ཡིན་པར། ཡུལ་རང་གི་ངོས་ནས་གྲུབ་པའི་དོན་དམ་པར་དོན་བྱེད་ནུས་པའི་ངོ་བོ་དེ། རྫས་ཆོས་ཀྱི་མཚན་ཉིད། ད་འདི་རྫས་ལྡོག་གཉིས་ཟེར་གོ་དུས་ད་སོ་རྫས་ཆོས་ལྡོག་ཆོས་ཟེར་རྒྱུ་ད་གཉིས་ཀ་རེད། གོ་ག། རྫས་ཆོས་དང་རྫས་ཡོད་དང་དོན་བྱེད་ནུས་པའི་རྫས་ཡོད་དང་ངོ་བོ་བཞི་དོན་གཅིག། ད་འདི་ཡི་ཆོས་དེ་དུས་ཨ་ད་ཚིག་ག་སེམས་མ། ས་གཅིག་ཡལ་བ་བརྗོད་ནི་རེད། འོ་རྟག་དངོས་གཉིས་ཀྱི་ནང་ནས་ངོ་བོ་བདག་པོ་ད་རྫས་ཆོས་ཡིན་ཟིག་མོ་ཚེ། འོ་དེ་རེད། ད་གི་འཇོག་དུས་ད་སོ། མཚན་གཞི་དེ་ལ། གཟུགས་མིག་ཤེས་བུམ་པ་མི་རྟག་པ་ལྟ་བུ་ཚེ། མཚན་གཞི་དེ་ལ། གཟུགས་བཞག་གོ་གི། མིག་ཤེས་བཞག་གོ་གི། བུམ་པ་མི་རྟག་པ་བཞག་གོ་གི་རེད་ཡ། འོ་ཡ། ད་ལྟ་བཞག་ན་ཆོག་ནི་རེད། ཆི་ཟིག་ག་ཆོག་ནི་རེད་ཟེར་གྱི་ན། གཟུགས་འདི། རྫས་ཆོས་མ་ཡིན་པ་ལས་ལོག་པའི་གཞི་ཡིན་ནི་རེད། གཟུགས་རྟོགས་ནས་རྫས་ཆོས་མ་རྟོགས་པའི་གང་ཟག་ཡོད་ནི་རེད། ཨ་གོ་གི། དེ་མཚན་གཞི་གི་གོ་དོན་འདྲ་མོ་རེད་ཨ། ཆུ་དེ་ཉི་མ་དེ་གི་བཤད་ནི་རེད། མཚན་གཞི་གི་གོ་དོན་འདྲ་ཨ། དེ་ཡོད་སྲིད་པ་ཡིན་ནི་རེད། དཔེར་འཇོག་རྒྱུ་ན་ཨ་ཆུ་རྫས་ཆོས་འདི་མ་ཁྲིད་རྒྱུ་ཟིག་གི། རྫས་ཆོས་མ་ཁྲིད་ནི་མྱི་ཟིག་གི་གཟུགས་ཁྲིད་གཏོང་རྒྱུ་ཟིག་གི་གཟུགས་ཤེས་ནི་རེད། རིག་རྒྱུ་ཡོད་གི། མཐོང་རྒྱུ་ཡོད་གི་རེད་ཨ། གཟུགས་རྫས་ཆོས་རེད་ཟེར་རྒྱུ་ཟིག་གི་རྫས་ཆོས་ཁྲིད་སེ་ཤེས་ནི་མ་རེད། དེ་ངོ་འཕྲོད་སེ་མི་ཤེས་གི་མོ་རེད་ཨ། དེ་ག་ད་བཞག་ན་ཆོག་ནི་རེད། མིག་ཤེས་བུམ་པ་མི་རྟག་པ་ལྟ་བུ། དེ་དག་རྟོག་པ་ལ་ཤར་ཙམ་མ་ཡིན་པར། ད་ཆ་བོ་ཆི་ཟིག་རེད་ཟེར་གྱི་ན། རྟོག་པ་ལ་ཤར་ཙམ་མ་རེད་ཟེར། རྟོག་པའི་ངོ་ཤར་ནི་ཙམ་ཟིག་མ་རེད། རང་གི་ངོས་ནས་གྲུབ་པ་ཟིག་རེད། དོན་དམ་པར་དོན་བྱེད་ནུས་པའི་ཆོས་ཟིག་རེད། བློ་དོན་དམ་པ་མངོན་སུམ་ཚད་མའི་སྣང་ཡུལ་དུ་གྲུབ་པ་གང་ཞིག་རང་འགྲེལ་བྱེད་པའི་དོན་བྱེད་ནུས་པ་ཡིན་པའི་ཕྱིར། ད་ཁ་ཚང་མོ་ཆི་ཟིག་རེད། བློ་དོན་དམ་པ་མངོན་སུམ་ཚད་མའི་སྣང་ཡུལ་རེད། འོ་ཡ་རེད་མོ་ཡ། འོ་ཡ་སྣང་ཡུལ་ཤེས་པ་ཀུན་ལ་ཡོད་ཟེར། རྗེས་དཔག་ཚད་མ་ཡིན་ན་ཡོད་གི། མངོན་སུམ་ཚད་མ་ཡིན་ན་ཡོད་ག། འོ་ཡ་མངོན་སུམ་ཚད་མའི་སྣང་ཡུལ་དུ་ཡིན་རྒྱུ་ན་ཡོད་པ་ཟེར། མངོན་སུམ་དུ་གྲུབ་འདུག་ནི་ཟེར་ཡ། དེའི་སྣང་ཡུལ་དུ་གྲུབ་པ་གང་ཞིག་རང་གི་འབྲས་བུ་དུ་བྱེད་པའི་དོན་བྱེད་ནུས་པ་རེད། གཟུགས་ཆོས་ཅན། ཁྱོད་ལ་རྫས་ཆོས་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་རྫས་ཡང་ཡིན་ཆོས་ཡང་ཡིན་པའི་གཞི་མཐུན་པ་ཡིན་པས་ན་དེ་ལྟར་དུ་བརྗོད་པ་ཡིན་པའི་ཕྱིར། རྫས་ཡང་ཡིན་ཆོས་ཡང་ཡིན་པའི་གཞི་མཐུན་པ་ཡིན་རྒྱུ་ཟིག་གི་རྫས་ཆོས་ཟེར་གི། ཨ་གོ་གི། ད་ལྟ་དཔེ་ཞིག་གི་འདི་སྐད་ཅིག་གོ། འཕྲོ་ནས་ཆི་ཟིག་ག་རྫས་ཆོས་ཟེར་ནི་རེད་དུ་ཟེར་རྒྱུ་ཟིག་གི། རྫས་ཡང་ཡིན་ཆོས་ཡང་ཡིན་པའི་གཞི་མཐུན་པ་ཡིན་ན། རྫས་ཡང་ཡིན་ཟེར་དུས་ངོ་བོ་ཟིག་གོ་ག། རྫས་ཀྱིས་གྲུབ་པ་ཟིག་གོ་གི། ཆོས་ཡང་ཡིན་ཟེར་དུས་ཡོད་པ་ཟིག་གོ་ནོ་བསྟན་ནི་རེད་ཡ། མི་རྟག་པ་ཆོས་ཅན། ཁྱོད་ལ་རྫས་ཡོད་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་རྟོག་པས་བཏགས་ཙམ་གྱིས། ད་ལྟ་རེད། རྫས་ཡོད་ཟེར་གོ་ནོ་དེ། རྟོག་པས་བཏགས་ཙམ་མ་གོ། བཏགས་ཙམ་མ། ཨ་རེད། རེད་ཨ། རྫས་ཆོས་ཟེར་གོ་ནོ་དེ། ཆི་ཟིག་རེད། ཨ་ཆོ་མངོན་སུམ་དུ་སྣང་བ་ཟིག་ག་གོ་གོ་ག། ད་འདི་ན་རྫས་ཡང་ཡིན་ཆོས་ཡང་ཡིན་པའི་གཞི་མཐུན་པ་ཟིག་ཡོད་ག། གཟུགས་ག་བཞག་གོ་གི་རེད་ཨ། མི་རྟག་པ་ཆོས་ཅན། ཁྱོད་ལ་རྫས་ཡོད་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་རྟོག་པས་བཏགས་ཙམ་མ་ཡིན་པར། འོ་རྟོག་པས་བཏགས་ཙམ་མ་ཡིན་པར་ཟེར་གོ་གོ། རང་གི་ངོ་བོ་རྫས་སུ་ཡོད་པས་ན་དེ་ལྟར་དུ། རྟོག་པས་བཏགས་ནི་ཟིག་ད་འདི་མི་འཇོག་ག། རེད། ཧར་འདི་རྒྱུ་ན་དེ་ཟེར་གོ་གི་རེད་ཨ། རྟོག་པས་བཏགས་ཙམ་མ་ཡིན་པར་ཟེར་གོ་གི་རེད་ཨ། མི་རྟག་པ་ཆོས་ཅན། ཁྱོད་ལ་རྫས་ཡོད་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་རྟོག་པས་ཧར་ར་བཏགས་ནི་མིན་ན། རང་གི་ངོ་བོ་རྫས་སུ་ཡོད་པས་ན། དེ་ལྟར་དུ་བརྗོད་པའི་ཕྱིར། རང་གི་ངོ་བོ་རྫས་སུ་ཡོད་ནོ་ཆི་ཟིག་གི་རེད། ངོ་བོ་ཡིན་པ་རེད། རེད་ཨ། ཨ་དེ་གི་རེད། དེ་ལ་དབྱེ་བ་དངོས་ནི་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཡོད་པ་སྔར་བཤད་ཟིན་ལ། སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། སྒྲའི་བརྗོད་རིགས་ཟེར་ན་ཆི་ཟེར་ནི་རེད། སྒྲ་འདྲ། སྒྲ་འདྲ་བ་རེད། ཨ་གོ་གོ། སེམས་ཅན་དུ། མྱིང་འདྲ་བ། དཔེར་འཇོག་རྒྱུ་ན་ལྡོག་པ་ཟེར་རྒྱུ་ཟིག་གི་མྱིང་འདྲ་བ་མང་ང་ཟིག་ཡོད་ཀ། རང་ལྡོག་གཞི་ལྡོག་དོན་ལྡོག་ཟེར་རྒྱུ་ཟིག་ལྡོག་ལྡོག་ཟེར་རྒྱུ་ཟིག་གི་འདྲ་བ་མང་ང་ཟིག་ཡོད་ཀ། སྒྲ་འདྲ་བ་རེད། སྒྲའི་བརྗོད་རིགས་ཟེར་གོ་ནོ། འགྲིག་གི། བཀྲ་ཤིས་དོན་གྲུབ་གིས་བཤད་གོ་ནོ། སྒྲའི་བརྗོད་རིགས། སྒྲ་ཁ་ནང་ནས་བརྗོད་སྲོལ་གི་རྣམ་པ་གི་སྒོ་གི་དབྱེ་བ་བྱེད་རྒྱུ་ན་བཞི་ཡོད་གི་ཟེར་ནི་རེད། རིགས་པས་གྲུབ་པའི་རྫས་ཡོད་ཟེར་རྒྱུ་ཟིག་བསྟན་པ་མི་འགྱུར་བའི་རྫས་ཡོད་ཟེར་རྒྱུ་ཟིག་དོན་བྱེད་ནུས་པའི་རྫས་ཡོད་ཟེར་རྒྱུ་ཟིག་རང་རྐྱ་འཛིན་ཐུབ་པའི་རྫས་ཡོད་ཟེར་རྒྱུ་ཟིག་ཨ་གོ་གི། བསྟན་པ་མི་འགྱུར་བའི་རྫས། བཞི་ཡོད། སྒྲའི་བརྗོད་རིགས་ཀྱི་དབྱེ་བ་ཞེས་པ་སྒྲའི་བརྗོད་པ་ཙམ་གྱི་དབྱེ་བ་ལས་དབྱེ་བ་དངོས་མིན། སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆོ་ད་གི་རྫས་ཡོད་དེ་ལ་དབྱེ་བ་བཞི་ཞིག་བཞག་ནི་མ་རེད་གོ་ག། སྒྲ་འདྲ་ནི་ཟིག་གི་བཞི་ཡོད་བཞག་ནི་རེད། འོ་དེ་ཡོད་དང་ནི། དེ་བཞིན་དུ་དེས་ན་དེའི་བཞིའི་དང་པོ། དང་པོ་ལ་རྫས་ཡོད་ཡིན་མིན་གཉིས་ཡོད་ཟེར་ནི་རེད། དང་པོ་གང་རེད། རིགས་པས་གྲུབ་པའི་རྫས་ཡོད་རེད་ཡ། རིགས་པས་གྲུབ་པའི་རྫས་ཡོད་དེ་ལ་འདི་ནས་བཤད་པའི་རྫས་ལྡོག་གཉིས་ཀ་གི་ནང་གི་རྫས་ཡོད་ཡིན་མིན་གཉིས་ཡོད་གི་ཟེར་ནི་རེད། གཉིས་པ། གཉིས་པ་རྫས་ཡོད་མ་ཡིན་པས་ཁྱབ་ཟེར་ནི། གཉིས་པ་གང་རེད། བསྟན་པ་མི་འགྱུར་བའི་རྫས་ཡོད། རྟག་པ་ཡིན་ནི་རེད། ད་ལྟ་གི་རེད་གོ་ག། རྟག་པ་ཐམས་ཅད་བསྟན་པ་མི་འགྱུར་བའི་རྫས་ཡོད་ཡིན་ནི་རེད། རིགས་པས་གྲུབ་པའི་རྫས་ཡོད་ཟེར་གོ་ནོ་ཤེས་བྱ་ཐམས་ཅད་རིགས་པས་གྲུབ་པའི་རྫས་ཡོད་ཡིན་ཟེར་གོ་ནི་རེད། ཨ་གོ་ག། དེ་བྱས་དང་ད་ཤེས་བྱ་ཡིན་རྒྱུ་ན། རྟག་དངོས་གཉིས་ཡོད་གི་མོ། དབྱེ་བ་རེད་ཨ། རྟག་པ་ར་ཡོད་གི། ངོ་བོ་ར་ཡོད་ག། དེའི་རྒྱུ་མཚན་གི་འདི་ནས་བཤད་གོ་རྒྱུ་ཆི་ཟིག་རེད། དང་པོ་ལ་རྫས་ཡོད་ཡིན་མིན་གཉིས་ཡོད་ཟེར་བཤད་པའི་རྒྱུ་མཚན་དེ་གི་ཡིན་ནི་རེད། ཨ་གོ་ག། ཨ་དེ་གི་ཡིན་ནི་རེད། གཉིས་པ་རྫས་ཡོད་མ་ཡིན་པས་ཁྱབ་ནོ་ཆི་ཟིག་རེད། རྟག་པ་ཐམས་ཅད་པོ་བསྟན་པ་མི་འགྱུར་བའི་རྫས་ཡོད་ཡིན་ནི་རེད། གསུམ་པ་དང་བཞི་བ་གཉིས་ལ་རྫས་ཡོད་ཀྱིས་ཁྱབ་བོ་ཟེར་ནི་རེད། གསུམ་པ་དང་བཞི་བ་གཉིས་ཀ་ངོ་བོ་ཡིན་ནི་རེད། ཨོ་ཡ། དོན་བྱེད་ནུས་པའི་རྫས་ཡོད་དང་རང་རྐྱ་འཛིན་ཐུབ་པའི་རྫས་ཡོད་གཉིས་ཀ་ངོ་བོ་ཡིན་ནི་རེད། ཨ་གོ་ག། གོ་གི། རང་རྐྱ་འཛིན་ཐུབ་པའི་རྫས་ཡོད། དེ་དག་གོ་ཆི་ཟིག་འཇོག་དགོས་ནི་རེད་དེ་ཟེར་རྒྱུ་ཟིག་གི། གཟུགས་སྒྲ་དྲི་རོ་རེག་བྱ་ཤེས་པ་དང་བཅས་པ་འཇོག་དགོས་ནི་རེད། རང་རྐྱ་འཛིན་ཐུབ་པའི་རྫས་ཡོད་དེ་ཨ་གོ་གི། གཟུགས་སྒྲ་དྲི་རོ་རེག་བྱ་ཤེས་པ་དང་བཅས་པ་འཇོག་དགོས་ནི་རེད། རིགས་པས་གྲུབ་པའི་རྫས་ཡོད་དང་ཡོད་པ་དོན་གཅིག་ཡིན་ཏེ། ད་འདི་ན་ཡོད་པ་དོན་གཅིག་ཡིན་ཟེར་གོ། རིགས་པ་ཡང་དག་གིས་གྲུབ་པ་དང་བློ་ཚད་མས་ཡོད་པར་གྲུབ་པས་ན་རིགས་པས་གྲུབ་པའི་རྫས་ཡོད་ཞེས་བརྗོད། བསྟན་པ་མི་འགྱུར་བའི་རྫས་ཡོད་དང་རྟག་པ་དོན་གཅིག་ཡིན་ཏེ། རྟག་པ་རྣམས་བརྟན་ཅིང་མི་འགྱུར་བ་སྟེ་མི་འཇིག་པའི་ཆོས་སུ་གྲུབ་པས་ན་བསྟན་པ་མི་འགྱུར་བའི་རྫས་ཡོད་ཅེས་བརྗོད་དོ། དོན་བྱེད་ནུས་པའི་རྫས་ཡོད་དང་ངོ་བོ་དོན་གཅིག་ཡིན་ཏེ། ངོ་བོ་རྣམས་རང་གི་འབྲས་བུ་སྐྱེད་པའི་དོན་བྱེད་ནུས་པའི་ཆོས་ཡིན་པས་ན་དོན་བྱེད་ནུས་པའི་རྫས་ཡོད། ད་ཐམ་གི་ནི་ཅི། དོན་བྱེད་ནུས་པའི་རྫས་ཡོད་ད་ར་རྫས་ཆོས་ད་འདི་སོགས་རྫས་ཡོད་ད་ངོ་བོ་བཞི་བོ་དོན་གཅིག་ཡིན་ཟེར་བཤད་དོ་དམ་ཡིན་ད། ཨོ་ད་རེད། རང་རྐྱ་འཛིན་ཐུབ་པའི་རྫས་ཡོད་ནི་རང་ཉིད་ཚད་མས་ངེས་པ་ལ་རང་གི་ངོ་བོར་མ་གྱུར་པའི་ཆོས་གཞན་ཚད་མས་ངེས་པ་ལ་ལྟོས་མི་དགོས་པའི་རིགས་སུ་གནས་པ་སྟེ་དེའི་མཚན་ཉིད། ཨོ་ཡ། ཕྱིའི་གཟུགས་ལྔ་བོ། ད་ཨ་ཆུ་བཤད་ནི་མོ་རེད། གཟུགས་སྒྲ་དྲི་རོ་རེག་བྱ་ལྔ་བོ་རེད། དེའི་སྟེང་ང་ཤེས་པ། ཨོ་དེ་འཇོག་གོ་ནི། མཚན་ཉིད། མཚན་གཞི་ནི་གཟུགས་ཚོར་བ་རྣམ་ཤེས་ལྟ་བུའོ་ཟེར། འདི་ན་གཟུགས་ཚོར་བ་རྣམ་ཤེས་བཞག་གོ་གི། ད་ར་བསྡུས་ར་སོང་ན་དེ་རེད། ཨ་ཆུ་དེ་བཞག་གོ་ནི། ཕྱིའི་གཟུགས་ལྔ་བོ་བཞག་གོ་ནི། གོ་ག། ཤེས་པ་བཞག་གོ་ནི། ཨོ་བསྡུས་ར་སོང་ན་དེ་བཞག་གོ་ནི། ཨོ་དེ་བཞག་གོ་གི། ད་གར་ཟེར། ད་ག་ད་གཉིས་པ་ལྡོག་ཆོས་བཤད་པ་ལ་ཟེར་གོ། ད་རྫས་ཆོས་བཤད་བཞག་ཟེར་ཡ། རྫས་ཆོས་དེ་བཤད་བཞག་གི། ལྡོག་ཆོས་བཤད་གོ་ནི། ལྡོག་ཆོས་དང་རྟག་པ་དོན་གཅིག་རེད། ད་ཡང་སླ་མོ་ཡིས་བཤད་བཞག་ན་གོ་ག། འདི་ཡིན་ན་འཇོག་རྒྱུ་ན། འོ་ད་མི་འགྱུར་བ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ། དེ་མོ་ཟིག་གི་མྱིང་ང་ད་ཆི་ཟེར་ཟེར་གི་ན། ཅི་བོ་ད་གི་རྟག་པ་ཟིག་གི་མྱིང་ང་ལྡོག་ཆོས་ཟེར་གི། དོ་བསམ་ད་དུ་འགྲིག་དོ་ནི་གོ་ག། ལྡོག་ཆོས་ད་དེ་གཉིས་དོན་གཅིག་རེད་བསམ་ད། རང་གི་དགག་བྱ་བཅད་ལྡོག་ནས་རྟོག་ངོར་སྣང་བ་ཙམ་དུ་གྲུབ་པ། ཐམས་ཅད་དུ་རྟོག་པས་འཛིན་མི་ཉན་གི་རེད་ཡ། འདི་ཆི་ཟེར་རེད། རྟོག་ངོར་སྣང་བ་ཙམ་གྱིས་འཛིན་དགོས་གི་རེད་ཡ། དེ་ཡིན་གྱི་ན་ད་བཅད་ལྡོག་ནས་རྟོག་ངོར་སྣང་བ་ཙམ་དུ་གྲུབ་པའི་རྟོག་པས་བཏགས་ཙམ་གྱི་ཆོས་དེ་ལྡོག་ཆོས་ཀྱི་མཚན་ཉིད། ལྡོག་ཆོས་བཏགས་ཡོད། འོ་ཡ། ཐ་མར་རྫས་ཡོད་རྫས་ཡོད་ད་རེད་ཡ། ད་བཏགས་ཡོད་ཡིན་དང་། རྟག་པ་སྤྱི་མཚན་རྣམས་དོན་གཅིག། མཚན་གཞི་ནི་བུམ་པ་མ་ཡིན་པ་ལས་ལོག་པ། བུམ་པ་མ་ཡིན་པ་ལས་ལོག་པ། ཆི་ཟིག་རེད་ཟེར་གྱི་ན་རྟག་པ་ཡིན་དང་། ཨོ་གོ་གི། བུམ་པ་མ་ཡིན་པ་ལས་ལོག་པ་རྟག་པ་ཡིན་དང་གོ་ག། འོན་ཀྱང་བུམ་པ་མ་ཡིན་པ་ལས་ལོག་པ་ཡིན་ན་ཆི་ཟིག་རེད་ཟེར་གྱི་ན། དེ་ན་ད་རྟག་པ་ཡིན་ནི་ཨེ་རེད་དེ་ཟེར་གྱི་ན་དེ་ཡིན་ནི་མ་རེད་གོ་ག། བུམ་པ་མ་ཡིན་པ་ལས་ལོག་པ་ཡིན་ན་བུམ་པ་ཡིན་དགོས་གི་མོ་རེད་ཨ། དེ་ཕྱིར་ར་ངོ་བོ་ཟིག་མི་འཇོག་རྒྱུ་མེད་ག། དེ་ཡང་རྩོད་པ་ཡིན་ན་ཡིན་རྒྱུ། དེ་དང་ནི་འདང་རྒྱག་རྒྱུ་གོ་གི། ལྡོག་པ་འཇོག་ཚུལ་དེ་གཅིག་ནི་འདྲ། ནམ་མཁའ་དང་ཤེས་བྱ་ལྟ་བུ་ཡིན་ཏེ། དང་པོ་ནི་བུམ་པ་མ་ཡིན་པ་བཅད་ལྡོག་ནས་དང་། བུམ་པ་མ་ཡིན་པ་བཅད་ལྡོག་ནས་འཛིན་དགོས་ནོ་ཆི་ཟིག་བཅད་དགོས་ནི་རེད་ཟེར་གྱི་ན་བུམ་པ་ཡིན་པ་གཅོད་དགོས་ནི་རེད། ཨ་གོ་གི། རེད་ཨ། འོ་ཡ། གཉིས་པ་ཐོགས་རེག་གི་བཅད་ལྡོག་ནས་དང་། ཐོགས་རེག་གི་བཅད་ལྡོག་ཟེར་གྱི་ན་ཐོགས་རེག་ཡོད་གི་མེད་གི་དེ་གཅོད་དགོས་གི་རེད་ཨ། དེ་བཅད་ལྡོག་ནས་འཛིན་དགོས་གི། གསུམ་པ་རྟག་པ་ཐམས་ཅད་རང་བཞིན་གྱིས་གྲུབ་པ་བཅད་ལྡོག་ནས། རང་བཞིན་གྱིས་གྲུབ་པ་དག་གི་བཅད་དགོས། རྟག་པ་ཐམས་ཅད་སྣང་དགོས་གི་རེད་ཨ། སྣང་དགོས་པའི་རྟོག་པས་བཏགས་ཙམ་གྱི་ཆོས་ཡིན་པའི་ཕྱིར། ཤེས་བྱ་ཡིན་ན། ད་ཁ་སང་ར་ཨ་ཆེ་བོ་མང་ང་ཚོ་བཤད་གི་འདུག་རྒྱུ་འདི་རེད་ཡ། ཨོ་ཡ། བཅད་ལྡོག་ནས་སྣང་དགོས་པ་ཟེར་གོ་ག། དོན་སྤྱི་ཚང་མ་ར་ཨ་ཆེ་བོ་རྟག་པ་འཇོག་དགོས་དོན་སྣང་དགོས་ནོ་རྒྱུ་མཚན་གི་རེད། ཧར་འདི་རྒྱུ་ན་ཤེས་བྱ་དེ་རྟག་པ་འཇོག་དགོས་དོན་འདྲ་ཧར་ཕྱིར་དུ་ཡིན་དགོས་ནི་འདྲ་ཟེར་ད། ཤེས་བྱ་ཟེར་རྒྱུ་ན་ཨ་ཆེ་བོ་ངོ་བོ་ལ་མོ་ཡི་ཨ་ཆེ་བོ་རྟོག་པ་མ་སྣང་འཛིན་ས་མི་འཇོག་ག། མི་འཇོག་ནོ་རྒྱུ་མཚན་གི་ད་སྣང་དགོས་ནོ་རྒྱུ་མཚན་གི་ཧར་ཕྱིར་རྟག་པ་འཇོག་དགོས་ནོ་རྒྱུ་མཚན་དེ་གི་ཡིན་ཁ་འདྲ་ཟེར། བཅད་ལྡོག་ནས་དང་། གཉིས་པ་ཐོགས་རེག་བཅད་ལྡོག་ནས་དང་། གསུམ་པ་རྟག་པ་ཐམས་ཅད་རང་བཞིན་གྱིས་གྲུབ་པ་བཅད་ལྡོག་ནས་སྣང་དགོས་པའི་རྟོག་པས་བཏགས་ཙམ་གྱི་ཆོས་ཡིན་པའི་ཕྱིར། རྟོག་པས་བཏགས་ཙམ་ར་ཡིན་ནི་རེད་ད་ར་ཆོས་ར་ཡིན་ནི་རེད། ཡོད་པ་ར་ཡིན་ནི་རེད་གོ་ག། འོ་དེ་རེད། ཤེས་བྱ་ཡིན་ན་རྟག་པ་ཡིན་པས་མ་ཁྱབ་ཀྱང་ཤེས་བྱ་རྟག་པ་ཡིན་ཏེ། ཤེས་བྱ་ཡིན་ན་རྟག་པ་ཡིན་པས་ཨེ་ཁྱབ། མ་ཁྱབ་ན་ཞོག་ཟེར་ན། བུམ་པ་ཆོས་ཅན། ཀ་བ་ཆོས་ཅན། ཆོག་གོ་མོ་རེད་ཡ། འབྲི་དེབ་ཆོས་ཅན། ས་སྨྱུག་ཆོས་ཅན། ད་ཆི་ཟིག་བཞག་ན་ཆོག་པ། ཤེས་བྱ་ཡིན་ན་རྟག་པ་ཡིན་པས་མི་ཁྱབ་གི་རེད་ཡ། ཤེས་བྱ་རྟག་པ་རེད་ཟེར་ན་རེད། དེ་ནི་རྟོག་ངོར་ཤེས་བྱ་ཡིན་པར་སྣང་ཙམ་གྱི་ཆ་ལ་ངོས་འཛིན་དགོས་པའི་ཕྱིར་དུ་ཟེར་ག། རྟགས་ཤིག་གི་ས་ག། ཨོ་ཡ། རྟོག་པ་གི་སྣང་ངོ་དེ། ཨོ་ཡ། རྟོག་ངོར་སྣང་དགོས་གི་རེད་ཡ། འོ་དེ་རེད། རྟོག་ངོར་སྣང་བའི་ཆ་ལ་ངོས་འཛིན་དགོས་པ་དེའི་ཕྱིར་རོ། སྤྱིར་ངོ་བོ་རྣམས་ནི་རྫས་ཡོད་དང་རྟག་པ་རྣམས་ནི་བཏགས་ཡོད་ཡིན་ཏེ། ངོ་བོ་རྣམས་ནི་རྟོག་པས་བཏགས་ཙམ་མ་ཡིན་པར་ཡུལ་རང་གི་ངོས་ནས་རྫས་སུ་གྲུབ་པ་དང་། རྟག་པ་རྣམས་ནི་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ཡིན་པས་སོ། ཤེས་བྱའི་རྣམ་གྲངས་བཤད་པ་ལས་ཤེས་བྱ་ལ་རང་སྤྱི་གཉིས་སུ་དབྱེ་བ་བཤད་པའི་སྐབས་ཏེ་ལྔ་པའོ་དུ་ཟེར་གོ། ད་ཅི་རྩ་ཞིག་སོང་བ་ནི་རེད། མཚན་མཚོན་ན་ཐུག་འདུག་གི་ནི་གོ་ག། ཨོ་ཡ། འདི་ལྟ་གི་ཙི་གེ་ཟིག་ཨ་ཆེ་བོ་མཚན་ཉིད་གསུམ་དུ་བཤད་ནི། ད་ཆི་ཟིག་རེད། སྐབས་དྲུག་པ་མཚན་མཚོན་བཤད་པ་ཟེར་གོ། ཨ་ཆེ་བོ་སློབ་དེབ་ནང་ན་ར་ཡོད་ནི་རེད་ཡ། ཨོ་ཡ། མཚན་མཚོན་ཡོད་གི་མོ་རེད་ཡ། ཨོ་ཡ། རྫས་ལྡོག་ཡོད་ནི་མ་ར། ཨ་ཆེ་བོ་སློབ་དེབ་ནང་ན་མེད་གི་མོ་རེད་ཡ། མཚན་ཉིད་གསུམ་ད་ད་དུ་སློབ་མ་ཟིན་ན་སྐད་སོང་ནི། ད་ཧར་འདེད་རྒྱུ་ན་གཞན་ནི་འདི་གོ་རྒྱུ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆེ་བོ་དེ་རེད། ཀུན་བཏགས་ཡིན་རྒྱུ་ན་དེ་རྟག་པ་ཟིག་གོ་གི། མེད་པ་ཟིག་གོ་གི་རེད་ཡ། ཨོ་དེ་གི་གཞན་དབང་ཡིན་རྒྱུ་ན་ངོ་བོ་ཡིན་པས་ཁྱབ་གི་རེད་ཡ། ཨོ་དེ་མི་ཚད་ཆི་ཟིག་རེད་ཟེར་རྒྱུ་ན་གཞན་དབང་ཡིན་ན་ཧར་འདེད་རྒྱུ་ན་རྟོག་པ་གི་ཧ་ར་བཏགས་ཙམ་མ་རེད། ཁ་ཚང་བོ་རེད་ཡ། ཨོ་མངོན་སུམ་ཚད་མའི་སྣང་ཡུལ་ཟིག་བཤད་དགོས་གི་རེད་ཡ། དེ་བཤད་དགོས། ད་ག་ད་ཨ་ཆེ་བོ་ཡོངས་གྲུབ་ཡིན་རྒྱུ་ཟིག་གི་ཆི་ཟིག་རེད་ཟེར་རྒྱུ་ན་ཆོས་ཐམས་ཅད་གི་ངོས་ནས་རང་ཉིད་ཆི་ཟིག་རེད་ཟེར་རྒྱུ་ན་གང་ཟག་གི་བདག་ཏུ་མ་གྲུབ་པ། དེ་ལ་གོ་དགོས་གི་རེད་ཡ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་མ་གྲུབ་པ་དེ་ལ་གོ་དགོས་གི་རེད་ཡ། དེ་ཡི་རྫས་ལྡོག་གཉིས་ཀའི་ནང་ནས་རྫས་ཡོད་རྫས་ལྡོག་ངོ་བོ་རེད་ཡ། དེ་ཡིན་རྒྱུ་ན་ཡང་རྟོག་པས་བཏགས་ཙམ་ཡིན་མི་ཉན་གི་རེད་ཡ། རྟོག་པ་རྫས་ལྡོག་རྟོག་པར་སྣང་བའི་ཆ་ལ་ད་གི་འཇོག་དགོས་གི་རེད་ཡ། ཨོ་ཡ། ད་གི་ད་ལྟ་བཏགས་ཡོད་རེད། ལྡོག་ཆོས་རེད་ཡ། ཨོ་དེ་ད་གི་གོ་བ་བླངས་བཏང་དུས་ད་སོ་ད་དེ་མི་ཤེས་ཀྱི་ཆེ་ཆེ་མེད་གི། ད་ཡིན་བཟུང་བཏང་དུས་ད་སོ་སྔོན་མ་ཆེ་བོ་ས་བོ་ཟི་སེ་མ་ཁར་དུ་གི་ནི་རྫ་མ་དུ་ཤི་དུག་མེད་གི། དེ་འཕྲོ་ནས་ལྟ་རྒྱུ་དེ་གལ་ཆེ་གི། ཨོ་གོ་གི། ཨ་ཡིག་མི་གཏོང་རྒྱུ་དེ་གལ་ཆེ་གི། རང་གི་དཔྱད་པ་གཏོང་རྒྱུ་དེ་ཤི་གི་གལ་ཆེ་གི། ནམ་ཡིན་ན་སྡེ་བའི་དཔེ་ཁྲིད་ཡིག་བཏང་ནི་ད་དེ་མི་ཡ་ཉན་རྒྱུ། ད་གི་རང་གི་འདི་ལྟ་རྒྱུ། འབྲེལ་ཡོད་གི་དཔེ་ཆ་ལྟ་རྒྱུ། ཡང་ད་ཡང་གི་འདང་རྒྱག་རྒྱུ། དེ་ཤི་གི་གལ་ཆེ་གི། འདི་དག་གོ་འདི་དག་དེ་རེད། ད་ཧར་ཆེར་ཆེ་བོའི་འབབ་ས་གཅིག་གི་བབ་འདུག་གི། ཤེས་བྱ་འདི་རྟག་པ་འཇོག་གོ་ནོ་ང་དེ་ཉི་མ་གི་ནི་ད་ཧར་ཆེར་ད་གི་འཇོག་གོ་ནི་ཡིན་རྒྱུ་རེད་དུ་ཟིན་ནི་མོ་ར། ཆོས་དང་རྟག་པའི་གཞི་མཐུན་ཡོད་པའི་རྟག་པ་འཇོག་གོ་ག། དེ་འཇོག་བྱ་པོ་ད་ཆི་ཟིག་རེད་ཟེར་རྒྱུ་ན་ཤེས་བྱ་ཟེར་གོ་ནོ་འདི་ངོ་བོ་གི་ལམ་མོ་ཡི་ ཨ་ཅོ་དེ་ཡིས་བཟུང་ས་མི་འཇོག་ག། དེའི་རྒྱུ་མཚན་གི་ད་ཕལ་ཆེར་རྟག་པ་འཇོག་བྱེད་པོ་དེ་གི་ཡིན་གོ། དྲུག་པ་མཚན་མཚོན་བཤད་པ། སྐབས་དྲུག་པ་མཚན་མཚོན་བཤད་པ། ཤེས་བྱ་ལ་མཚན་མཚོན་གཉིས་སུ་དབྱེ་བ། མཚན་ཉིད་བཤད་པ། མཚོན་བྱ་བཤད་པ། མཚན་མཚོན་གང་ཡང་མ་ཡིན་པ་བཤད་པ། མཚན་ཉིད་བཤད་པ་ལ། རྫས་ཡོད་ཆོས་གསུམ་ཚང་བ། མཚན་ཉིད་ཀྱི་མཚན་ཉིད། ད་འདིར་རྫས་ཡོད་ཆོས་གསུམ་ཚང་བ་ཟེར་གོ་ནོ། མཚན་ཉིད་ཀྱི་མཚན་ཉིད་ད་འཇོག་དགོས་དུས། དཔེར་ན་དངོས་པོའི་མཚན་ཉིད་དེ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན་དོན་བྱེད་ནུས་པ་རེད་ཨ། ད་དོན་བྱེད་ནུས་པ་མཚན་ཉིད་ཟིག་འཇོག་དགོས་ན་ཆི་ཟིག་འཇོག་དགོས་ནི་རེད་དེ་ཟེར་གྱི་ན། རྫས་ཡོད་ཀྱི་དོན་བྱེད་ནུས་པའི་རྫས་ཡོད་ཆོས་གསུམ་ཚང་བ་དེ་ཟེར་དགོས་ནི་རེད། ཨ་གོ་ཨ་གོ་གོ། ཨོ་ཡ། དེ་ག་ད་ཡང་མཚམས་མཚམས་མ་དེ་མི་བཤད་ཁ་རུང་ནི་རེད་ཡ། ད་ན་ད་དོན་བྱེད་ནུས་པ་དེ་ཆི་ཟིག་རེད་ཟེར་གྱི་ན། མཚན་ཉིད་མ་ཡིན་པར་ཐལ་ཟེར་གྱི་ན་ཅིའི་ཕྱིར་ཟེར་གྱི། མཚན་ཉིད་ཆི་མིན་ནི་རེད་དེ་ཟེར་གྱི་རེད། མཚན་ཉིད་ཆི་མ་ཡིན་ནི་རེད། ཁྱོད་ཀྱི་མཚན་ཉིད་ཡོད་པའི་ཕྱིར་ཟེར་གྱི་ན་ཁྱབ་མ་བྱུང་དེ་ཟེར་གྱི། གོ་ག། དཔེར་འཇོག་རྒྱུ་ན་དོན་བྱེད་ནུས། ཡང་ན་ཆི་ཟིག་རེད། ཨ་ཅོ་ད་གི་དོན་བྱེད་ནུས་པའི་རྫས་ཡོད་ཆོས་གསུམ་ཚང་བ་གི་མཚོན་བྱ་ཞོག་ཟེར་གྱི་ན་ཆི་ཟིག་འཇོག་དགོས་ནི་རེད་དེ་ཟེར་གྱི་ན། ཨོ་ངོ་བོ་འཇོག་རྒྱུ་མ་རེད། ཨ་གོ་ག། དོན་བྱེད་ནུས་པའི་མཚོན་བྱ་དེ་ཟེར་དགོས་ནི་རེད། དོན་བྱེད་ནུས་པའི་མཚོན་བྱ། ཨ་གོ་ག། དོན་བྱེད་ནུས་པའི་མཚོན་བྱ། དོན་བྱེད་ནུས་པ་ཆོས་ཅན་ཟེར་གྱི་མ་རེད་གོ། དོན་བྱེད་ནུས་པའི་མཚོན་བྱ་དེ་ཟེར་དགོས་ནི་རེད། གོ་ག། དོན་བྱེད་ནུས་པའི་མཚོན་བྱ་དེ་ཟེར་གྱི་ཟིག་གི་ད་འགལ་བ་ཡོད་ནི་མ་རེད། དེ་མིན་ཚིག་གི་དོན་བྱེད་ནུས་པ་ཞེས་པ་དོན་ད་དོན་བྱེད་ནུས་པ་ཆོས་ཅན། མཚན་ཉིད་མ་ཡིན་པར་ཐལ། མཚོན་བྱ་ཡིན་པའི་ཕྱིར། མཚོན་བྱ་ཡིན་པར་ཐལ། ཁྱོད་ཀྱི་རྫས་ཡོད་ཆོས་གསུམ་ཚང་བའི་མཚོན་བྱ་ཡིན་པའི་ཕྱིར། དེ་ཚོའི་དེ་ར་ཁྱོད་ཁས་ལེན་མི་ཟིན་གི་མོ་རེད། མི་ཟིན་གི་མོ་རེད། རྒྱུ་མཚན་དེ་གི་རེད། ཨོ་ཡ། མཚན་ཉིད་བཤད་པ་ལ་རྫས་ཡོད་ཆོས་གསུམ་ཚང་བ། མཚན་ཉིད་ཀྱི་མཚན་ཉིད། རྣམ་པར་འཇོག་བྱེད་ཀྱི་ཆོས་གསུམ་ཚང་བ། རྫས་ཡོད་ཆོས་གསུམ་ཚང་བ། རྣམ་པར་འཇོག་བྱེད་ཀྱི་རྒྱུ། མཚན་ཉིད་རྣམས་དོན་གཅིག། ཡིན་ད་མིན་ད་འདི་ཆ་བོ་ཡང་བྱེད་འདུག་གོ། ཨ་གོ་གོ། འདི་གཏན་ནས་ནོར་སོང་བ་རྒྱུ་ཟིག་མིན། ང་ན་ང་སུ་དུས་ར་ན་འགྲོ་སྦྱང་སྦྱང་ངེ་དེ་གོ་དུས་ཐལ་སོ། རྫས་ཡོད་ཆོས་གསུམ་ཚང་བ་དང་བཏགས་ཡོད་ཆོས་གསུམ་ཚང་བ་གཉིས་ཀ་མགོ་མཇུག་ཅིག་བཞག། ཨ་གོ་གོ། རྫས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཀྱི་མཚན་ཉིད། བཏགས་ཡོད་ཆོས་གསུམ་ཚང་བ་མཚོན་བྱའི་མཚན་ཉིད། ཨ་གོ་གོ། དེ་ཡིན་ད་མིན་ད་ཞེ་གི་འཁྲིག་ག་འཇུག་མི་ཉན། གོ་རིམ་དེ་ཞེ་གི་འདུག་གོ་མ་གཏོགས་རིག་པ་མ་གཏད་དུས་ཐལ་སོ་ནམ་ཡང་འགྲོ་ལོ་ནི་མི་འདུག། གོ་ག། ཨོ་ཡ། དེ་གི་རྫས་ཡོད་ཆོས་གསུམ་འདྲེན་ཚུལ་ནི་ཟེར། ད་རྫས་ཡོད་ཀྱི་ཆོས་གསུམ་པོ་གང་ཡིན་ནི་རེད་ཟེར་གྱི་ན། སྤྱིར་མཚན་ཉིད་ཡིན་པ། རང་གི་མཚན་གཞིའི་སྟེང་དུ་གྲུབ་པ། རང་གི་མཚོན་བྱ་གང་ཡིན་པ་དེ་ལས་གཞན་པ་ཞིག་གི་མཚན་ཉིད་མ་ཡིན་པ་དང་གསུམ་པོ་དེ་འདྲེན་རིགས་པའི་ཕྱིར་ཟེར། ད་ཆུ་དོན་བྱེད་ནུས་པ་འདྲ་ཟིག་གི་སྟེང་ནས་སོང་སྟེ། སྤྱིར་མཚན་ཉིད་ཡིན་པ་ཟེར་རྒྱུ་དེ་དོན་བྱེད་ནུས་པ་ཚང་ནི་རེད། དོན་བྱེད་ནུས་པ་ཆི་ཟིག་ག་སྤྱིར་མཚན་ཉིད་ཡིན་ནི་རེད། དངོས་མཚན་ཉིད་ཡིན་ནི་རེད་ཡ། ད་གི་སྤྱིར་མཚན་ཉིད་ཡིན་ནི་རེད། རང་གི་མཚན་གཞིའི་སྟེང་དུ་ཆི་ཡིས་གྲུབ་བོ་ནི་རེད། གསེར་གྱི་ལྡན་མིན་འདུ་བྱེད་ལ་སོགས་པ་དང་། གསེར་གྱི་བུམ་པའི་སྟེང་ནས་ར་དོན་བྱེད། ཨོ་རེད་མོ་རེད། དཔེར་ན་མཚན་གཞི་ཟིག་ཡ་གསེར་བུམ་ལྟ་བུ་འཇོག་རྒྱུ་ན་ཆོག་གོ་མོ་རེད། དངོས་མཚན་གཞི་ལ་གསེར་བུམ་བཞག་ན་ཆོག་གོ་མོ་རེད། ཨོ་ཡ། གསེར་བུམ་སྟེང་ནས་ངོ་བོ་མ་རྟོགས་པའི་གང་ཟག་ཡོད་རྒྱུ་རེད་རེད། དེ་བྱས་དང་ད་གསེར་བུམ་ལྟ་བུའི་སྟེང་ན་ཆི་ཟིག་རེད་ཟེར་རྒྱུ་ན། ཁིར་གི་མཚན་གཞི་དེའི་སྟེང་ན་དོན་བྱེད་ནུས་པའི་ཁྱད་ཆོས་དེ་གྲུབ་བོ་གི་རེད། དེ་ཡིན་དོ། དེ་གི་རང་གི་མཚོན་བྱ་གང་ཡིན་པ་དེ་ལས། རང་གི་མཚོན་བྱ་གང་རེད། དངོས་པོ། དངོས་པོ་རེད་ཡ། དངོས་པོ་ལས་གཞན་པ་ཞིག་གི་མཚན་ཉིད་མ་ཡིན་པ། གཞན་པའི་མཚན་ཉིད་ཡིན་ནི་མ་རེད། རྟག་པའི་མཚན་ཉིད་ཡིན་ནི་མ་རེད། ཤེས་བྱའི་མཚན་ཉིད་ཡིན་ནི་མ་རེད་ཡ། དེ་ལྟ་བུའི་མཚན་ཉིད་ཡིན་ས་མི་འཇོག་ག། དེ་མོ་ཟིག་གི་མྱིང་ང་ད་ཆི་ཟིག་རེད་ཟེར་རྒྱུ་ན། ཆི་བོ་ད་གི་རྫས་ཡོད་ཆོས་གསུམ་ཚང་བ་དག་གོ་ཟེར། གསུམ་པོ་དེ་འདྲེན་རིགས་པའི་ཕྱིར། མཚན་གཞི་ནི་ཡོད་དེ་བློས་ཡུལ་དུ་བྱ་རུང་བ་འདི་ན། ཤེས་བྱའི་མཚན། ཤེས་བྱའི་མཚན་ཉིད་བཞག་གོ་གི་རེད་ཡ། བློས་ཡུལ་དུ་བྱ་རུང་བ་དེ་ཡིན་པའི་ཕྱིར། བློས་ཡུལ་དུ་བྱ་རུང་བ་ཆོས་ཅན། མཚན་ཉིད་ཡིན་ཏེ་ཤེས་བྱའི་མཚན་ཉིད་ཡིན་པའི་ཕྱིར་ཏེ། ཤེས་བྱའི་རྫས་ཡོད་ཆོས་གསུམ་ཚང་བ་ཡིན་པའི་ཕྱིར། དེར་ཐལ། རྫས་ཡོད་ཆོས་གསུམ་གྱི་དང་པོ་སྤྱིར་མཚན་ཉིད་ཡིན་ཏེ་ཤེས་བྱའི་མཚན་ཉིད་ཡིན་པའི་ཕྱིར། ཆོས་གསུམ་གྱི་གཉིས་པ་རང་གི་མཚན་གཞིའི་སྟེང་དུ་གྲུབ་པ་ཡིན་ཏེ། རང་གི་མཚན་གཞི་དངོས་པོའི་སྟེང་དུ་གྲུབ་པ་ཡིན་པའི་ཕྱིར། རང་གི་མཚན་གཞི་དངོས་པོ་དེ་ར་བློས་ཡུལ་དུ་བྱ་རུང་བ་ཟིག་རེད་ཡ། རེད་མོ་རེད། ཨོ་ཡ། རང་གི་མཚན་གཞི་དངོས་པོའི་སྟེང་དུ་ཡོད་པའི་ཕྱིར། དེ་ཡོད་དོ། བློས་ཡུལ་དུ་བྱ་རུང་བ་གི་ཆ་དེ་དངོས་པོའི་སྟེང་ན་ཡོད་དོ། རྫས་ཡོད་ཆོས་གསུམ་གྱི་གསུམ་པ་རང་གི་མཚོན་བྱ་གང་ཡིན་པ་དེ་ལས་གཞན་པ་ཞིག་གི་མཚོན་བྱ་མ་ཡིན་པའི་ཕྱིར་ཏེ། རང་གི་མཚོན་བྱ་ཤེས་བྱ་ལས་གཞན་པ་ཞིག་གི་མཚན་ཉིད་མ་ཡིན་པའི་ཕྱིར། ཤེས་བྱའི་མཚན་གཞིའི་མཚན་ཉིད་ཡོད་དེ། བློས་ཡུལ་དུ་བྱ་རུང་གི་ཤེས་བྱ་མཚོན་པར་བྱེད་པའི་གཞི་དེ་ཡིན་པའི་ཕྱིར། ངོ་བོ་ཆོས་ཅན། ཤེས་བྱའི་མཚན་གཞི་ཡིན་ཏེ། བློས་ཡུལ་དུ་བྱ་རུང་གི་ཤེས་བྱ་མཚོན་པར་བྱེད་པའི་གཞི་ཡིན་པའི་ཕྱིར། ངོ་བོ་ཆོས་ཅན། བློས་ཡུལ་དུ་བྱ་རུང་བའི་ཤེས་བྱ་མཚོན་པར་བྱེད་པའི་གཞི་ཡིན་ཏེ། ཁྱོད་བློས་ཡུལ་དུ་བྱ་རུང་བ་ཡིན་པར་ཚད་མས་ངེས་ནས། ཤེས་བྱ་ཡིན་པར་ཚད་མས་མ་ངེས་པའི་གང་ཟག་དེས་ཤེས་བྱ་མཚོན་པར་བྱེད་པའི་གཞི་ཡིན་པའི་ཕྱིར། ད་འདི་དག་གོང་འདི་དག་ཡིན་ད་མིན་ད་ནམ་ཡིན་རུང་ཞིག་ག་ཅིག་མཚན་གཞིའི་དོན་དུ་གོ་ག། ཨ་གོ་ག། ཁྱོད་ཆོས་དེ་མ་ཡིན་པ་ལས་ལོག་པའི་གཞི་གང་ཞིག་ཁྱོད་རྟོགས་ནས་ཆོས་དེ་མ་རྟོགས་པའི་གང་ཟག་སྲིད་པ་གར་ཉན་གི་ནས་ཆོས་བཤད་ནན་ད་མོ་ར། ད་དག་གོ་ནམ་ཡིན་རུང་ཞིག་གི་འདི་ག་ཅིག་ད་དག་གོ་ཡིན་གོ་ནི། ད་ག་ད་འདི་ནས་བཤད་གོ་རྒྱུ་ཡིན་གྱི་ན། ད་དཔེར་འཇོག་རྒྱུ་ན། ད་བློས་ཡུལ་དུ་བྱ་རུང་བ་གི་རྫས་ཡོད་ཆོས་གསུམ་དེ་བློས་ཡུལ་དུ་བྱ་རུང་བ་གི་མཚན་ཉིད་རེད་ཡ། དེ་ན་ད་དེའི་རྫས་ཡོད་ཆོས་གསུམ་ཚང་བ་དེ་བློས་ཡུལ་དུ་བྱ་རུང་བ་གི་རྫས་ཡོད་ཆོས་གསུམ་ཚང་བའི་མཚོན་བྱ་ཞོག་ཟེར་གྱི་ན། བློས་ཡུལ་དུ་བྱ་རུང་བའི་མཚོན་བྱ་དེ་ཟེར་གོ་ནི་རེད་གོ་ག། དེ་ཟེར་གོ་ནི་རེད་གོ། བློས་ཡུལ་དུ་བྱ་རུང་བ་འཇོག་ཉན་ནི་མ་རེད། ཆི་ཟིག་ག་མི་ཉན་ནི་རེད་ཟེར་གྱི་ན། བློས་ཡུལ་དུ་བྱ་རུང་བ་ཆོས་ཅན་ཟེར་བཞག་དེར་བློས་ཡུལ་དུ་བྱ་རུང་བ་དེ་བཞག་འཇོག་རྒྱུ་ཟིག་གི། བློས་ཡུལ་དུ་བྱ་རུང་བ་དེ་མཚོན་བྱ་གི་ལོག་རྒྱུ། མཚན་ཉིད་ཀྱི་ལོག་ནི་མ་རེད། ཨེ་གོ་ག་དེའི་རྒྱུ་མཚན་གྱིས་ད། མཚོན་བྱ་ཆོས་ཅན་ཟེར། ད་ལྟ་གོ་ཚིག་ཟེར་ར་སྦྱར་དགོས་ནི་རེད། ད་ལྟ་ཡང་འདི་ར་ཐ་སོ་གི་ཞིབ་ཆ་ཡེ་སུ་ཟིག་རེད། ད་ལྟ་གོ་ད་གི་གཞི་ནས་འདི་ག་ཅིག་བློས་ཡུལ་དུ་བྱ་རུང་གི་ཤེས་བྱ་མཚོན་པར་བྱེད་པའི་གཞི་དེ་ངོ་བོ་ཆོས་ཅན། ཤེས་བྱའི་མཚན་གཞི་ཡིན་ཏེ། བློས་ཡུལ་དུ་བྱ་རུང་གི་ཤེས་བྱ་མཚོན་པར་བྱེད་པའི་གཞི་ཡིན་ཏེ། ཁྱོད་བློས་ཡུལ་དུ་བྱ་རུང་བ་ཡིན་པར་ཚད་མས་ངེས་ནས་ཤེས་བྱ་ཡིན་པར་ཚད་མས་མ་ངེས་པའི་གང་ཟག་དེས་ཤེས་བྱ་མཚོན་པར་བྱེད་པའི་གཞི་ཡིན་པའི་ཕྱིར། དེ་བཞིན་དུ་ངོ་བོའི་མཚན་ཉིད་ཀྱི་མཚན་ཉིད་ཡོད་དེ། ངོ་བོའི་རྫས་ཡོད་ཆོས་གསུམ་ཚང་བ་དེ་ཡིན་པའི་ཕྱིར། ངོ་བོའི་མཚན་ཉིད་ཀྱི་མཚན་ཉིད་ཀྱི་མཚན་ཉིད་ཡོད་དེ། ངོ་བོའི་རྫས་ཡོད་ཀྱི་ངོ་བོའི་མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་དེ་ཡིན་པའི་ཕྱིར། ངོ་བོའི་མཚན་གཞིའི་མཚན་ཉིད་ཡོད་དེ། དོན་བྱེད་ནུས་པའི་ངོ་བོ་མཚོན་པར་བྱེད་པའི་གཞི་དེ་ཡིན་པའི་ཕྱིར། མཚན་གཞི་ནི་ཡོད་དེ། སྒྲ་དེ་ཡིན་པའི་ཕྱིར། སྒྲ་ཆོས་ཅན། ཁྱོད་དོན་བྱེད་ནུས་པའི་ངོ་བོ་མཚོན་པར་བྱེད་པའི་གཞི་ཡིན་ཏེ། འདིའི་ཐ་སོ་ད་མཚན་གཞི་གི་གོ་དོན་དུ་རྟོགས་དགོས་བཏང་ནི་རེད། མཚན་མཚོན་གྱི་རྒྱུ་མཚན་འདི་བཤད་དུས་ཨེ་གོ་ག་ཨ་དེ་གོ་བཏང་ནི། ཁྱོད་དོན་བྱེད་ནུས་པ་ཡིན་པར་ཚད་མས་ངེས་ནས་ངོ་བོ་ཡིན་པར་ཚད་མས་མ་ངེས་པའི་གང་ཟག་དེས་ངོ་བོ་མཚོན་པར་བྱེད་པའི་གཞི་ཡིན་པའི་ཕྱིར། མཚན་མཚོན་གཞན་རྣམས་ཀྱི་མཚན་གཞི་ཡང་རིགས་འདྲ། བརྩེགས་ཚུལ་ནི་རྫས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཀྱི་མཚན་ཉིད། མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཀྱི་མཚན་ཉིད་ཀྱི་མཚན་ཉིད། དེ་བཞིན་དུ་ངོ་བོའི་རྫས་ཡོད་ཆོས་གསུམ་ཚང་བ་ངོ་བོའི་མཚན་ཉིད་ཀྱི་མཚན་ཉིད། མཚན་གཞི་ནི་དོན་བྱེད་ནུས་པ། དོན་བྱེད་ནུས་པ་ཆོས་ཅན། ངོ་བོའི་མཚན་ཉིད་ཀྱི་མཚན་གཞི་ཡིན་ཏེ། ངོ་བོའི་རྫས་ཡོད་ཆོས་གསུམ་ཚང་བའི་ངོ་བོའི་མཚན་ཉིད་ཀྱི་མཚན་ཉིད་མཚོན་པར་བྱེད་པའི་གཞི་ཡིན་པའི་ཕྱིར། ཡང་ངོ་བོའི་མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་དེ་ངོ་བོའི་མཚན་ཉིད་ཀྱི་མཚན་ཉིད་ཀྱི་མཚན་ཉིད། མཚན་གཞི་ནི་ངོ་བོའི་རྫས་ཡོད་ཆོས་གསུམ་ཚང་བ་དེ་ཡིན་ཏེ། ད་ཡང་ཞིག་གི་རིགས་པ་སྦྱང་བྱེད་ཀྱི་ལོག་སོང་ནི་རེད། ཁ་བརྩེགས་བཞག་ནི་རེད་ཡ། ཨོ་བརྩེགས་བཞག་དུས་ད་སོང་འདང་རྒྱག་རྒྱུ་ཇེ་དཀའ་བ་སོང་ནི་རེད། དོན་དམ་པའི་རིགས་ལམ་དག་གི་གོང་གི་དེ་ཡང་ཟིག་འདའ་ས་ཡོད་ནི་མ་རེད། ཨེ་གོ་གི། ཨོ་ཤེས་དགོས་རྒྱུ་དེ་ཤེས་སོང་འདུག་གི་ནི་བ་དོ་གི་ད། ཁྱོད་ངོ་བོའི་མཚན་ཉིད་ཀྱི་མཚན་ཉིད་ཀྱི་མཚན་གཞི་ཡིན་ཏེ། ངོ་བོའི་མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བའི་ངོ་བོའི་མཚན་ཉིད་ཀྱི་མཚན་ཉིད་མཚོན་པར་བྱེད་པའི་གཞི་ཡིན་པའི་ཕྱིར། དེར་ཐལ། ངོ་བོའི་མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་ཡིན་པར་ངེས་ནས་ངོ་བོའི་མཚན་ཉིད་ཀྱི་མཚན་ཉིད་ཡིན་པར་མ་ངེས་པའི་གང་ཟག་དེ། ངོ་བོའི་མཚན་ཉིད་ཀྱི་མཚན་ཉིད་མཚོན་པར་བྱེད་པའི་གཞི་ཡིན་པའི་ཕྱིར། མཚན་མཚོན་གཞི་གསུམ་ནི་དཔེར་ན་ངོ་བོ་ལྟ་བུ་ལ་མཚོན་ན། མཚན་མཚོན་གཞི་གསུམ་ནམ་ཡིན་རུང་དུ་བརྩིས། ད་དཔེར་འཇོག་རྒྱུ་ན་ཞ་ཡི་ཆེ་བོ་ར། ཆེ་བོ་སློབ་ཁྲིད་ཡེད་དུས་ཐ་སོ་ད་ད་ཁོ་ངོས་ཟིན་ག་འཇུག་གོ། མཚན་མཚོན་གཞི་གསུམ་པོ་མཚན་མཚོན་གི་ཐ་སོ་གོ་ག། དཔེར་འཇོག་རྒྱུ་ན་གཞི་ལ་སྦྱར་ཚིག་གི་མཚན་མཚོན་གཞི་གསུམ་ད་ཁོ་གང་རེད་ཟེར་རྒྱུ་ན། མཚན་ཉིད་ཟེར་གོ་ནོ་གཞི་ངོ་བོ་ལྟ་བུ་ལ་མཚོན་རྒྱུ་ན་དོན་བྱེད་ནུས་པ་ངོ་བོའི་མཚན་ཉིད། ངོ་བོ་མཚོན་བྱ་རེད། བུམ་པ་ལྟ་བུ་ངོ་བོའི་མཚན་གཞི་རེད། ཨེ་གོ་གི། ཨོ་མཚན་མཚོན་གཞི་གསུམ་པོ་དེ་རེད། ཧ་གོ་ཐལ། ཨོ་མཚན་མཚོན་གཞི་གསུམ་པོ་དེ་འདི་ཐ་སོ་ཤེས་དགོས། ངོ་བོའི་མཚན་ཉིད་ཡིན་ན་མཚན་ཉིད་ཡིན་པས་ཁྱབ་སྟེ་ཟེར། ངོ་བོའི་མཚན་ཉིད་ཡིན་ན་མཚན་ཉིད་ཡིན་པས་ཁྱབ་གི་རེད་ཡ། ངོ་བོའི་མཚན་ཉིད་ལ་དོན་བྱེད་ནུས་པ་མ་གཏོགས་འཇོག་རྒྱུ་མེད་པའི་ཕྱིར། དེ་མཚན་ཉིད་ཡིན་ཏེ་ངོ་བོའི་མཚན་ཉིད་ཡིན་པའི་ཕྱིར། འོན་ཀྱང་ངོ་བོའི་མཚན་ཉིད་མཚན་ཉིད་མ་ཡིན་ཏེ་མཚོན་བྱ་ཡིན་པའི་ཕྱིར། སྤྱིར་གི་ངོ་བོའི་མཚན་ཉིད་ཟེར་རྒྱུ་ན་མཚན་ཉིད་མ་རེད། ཆི་ཟིག་ཟེར་རྒྱུ་ན་མཚོན་བྱ་རེད། དེར་ཐལ། ཁྱོད་ཀྱི་མཚན་ཉིད་ཡོད་པའི་ཕྱིར། ཨེ་གོ་གི། ཨོ་ཡ། དེ་གི་ཁྱོད་ཀྱི་མཚན་ཉིད་ཡོད་པའི་ཕྱིར་ཏེ། ངོ་བོའི་རྫས་ཡོད་ཆོས་གསུམ་ཚང་བ་དེ་ཡིན་པའི་ཕྱིར། དེ་བཞིན་དུ་མཚན་ཉིད་ཀྱང་ཁོ་ཁོ་རང་མིན་ཏེ། མཚན་ཉིད་མཚན་ཉིད་མིན་པར་མཚན་ཉིད་མཚོན་བྱ་ཡིན་པའི་ཕྱིར། མཚན་ཉིད་ཆོས་ཅན། ཁྱོད་མཚོན་བྱ་ཡིན་ཏེ། ཁྱོད་ཀྱི་མཚན་ཉིད་ཡོད་པའི་ཕྱིར། དེར་ཐལ། རྫས་ཡོད་ཆོས་གསུམ་ཚང་བ་དེ་ཡིན་པའི་ཕྱིར། དེ་བཞིན་དུ་ཤེས་པའི་མཚན་ཉིད་ཁོ་ཁོ་རང་མིན་པ་སོགས་ཀུན་ལ་རིགས་འགྲེའོ། ཆོས་ཐམས་ཅད་ད་དེ་ཡི་ད་གི་འདང་རྒྱག་ན་རྒྱག་རྒྱུ་ཡོད་གི་ཟེར་གོ་ག། རྒྱུ་མཚན་དེ་རེད། ད་གི་མཚོན་བྱ་བཤད་པ། མཚོན་བྱ་བཤད་པ་ལ་བཏགས་ཡོད་ཆོས་གསུམ་ཚང་བ་མཚོན་བྱའི་མཚན་ཉིད། རྣམ་པར་གཞག་བྱའི་ཆོས་གསུམ་ཚང་བ། བཏགས་ཡོད་ཆོས་གསུམ་ཚང་བ། རྣམ་པར་གཞག་བྱའི་འབྲས་བུ། མཚོན་བྱ་རྣམས་དོན་གཅིག། ཡང་བཏགས་ཡོད་ཆོས་གསུམ་ཟེར་རྒྱུ། ད་རྫས་ཡོད་ཆོས་གསུམ་ཚང་བ་ཟེར་དུས་མཚན་ཉིད་ཀྱི་མཚན་ཉིད་ཡིན་ནོ། བཏགས་ཡོད་ཆོས་གསུམ་ཚང་བ་ཟེར་དུས་མཚོན་བྱའི་མཚན་ཉིད་ཡིན་ནོ། ད་ལྟ་གོ་ཤེས་གི་བསྡད་བཏང་དུས་ནི་མ་ཡིན་ནོར་ས་མེད་གི། བཏགས་ཡོད་ཀྱི་ཆོས་གསུམ་པོ་ཡང་ཨ་ན་མ་ན་རེད། སྤྱིར་མཚོན་བྱ་ཡིན་པ། རང་གི་མཚན་གཞིའི་སྟེང་དུ་གྲུབ་པ། རང་གི་མཚན་ཉིད་གང་ཡིན་པ་དེ་ལས་གཞན་པ་ཞིག་གི་མཚོན་བྱ་མ་ཡིན་པ་དག་གསུམ་པོ་དེ་འདྲེན་རིགས་པའི་ཕྱིར། མཚན་ཉིད་ནི་ཤེས་བྱ་དང་ངོ་བོ་ལྟ་བུ་ཡིན་ཏེ། ཤེས་བྱ་ནི་བློས་ཡུལ་དུ་བྱ་རུང་གི་མཚོན་བྱ་ཡིན་ལ། ངོ་བོ་ནི་དོན་བྱེད་ནུས་པའི་མཚོན་བྱ་ཡིན་པའི་ཕྱིར། དོན་བྱེད་ནུས་པའི་བཏགས་ཡོད་ཆོས་གསུམ་ཚང་བ་དེ་དོན་བྱེད་ནུས་པའི་མཚོན་བྱའི་མཚན་ཉིད། ཨོ་ཡ། ད་དོན་བྱེད་ནུས་པའི་མཚོན་བྱའི་མཚན་ཉིད་དུ་ཟེར་གོ་ག། ཨོ་ཡ། མཚན་གཞི་ནི་ཡོད་དེ་ངོ་བོ་དེ་ཡིན་པའི་ཕྱིར། ད་མཚན་གཞི་ངོ་བོ་བཞག་དང་། དོན་བྱེད་ནུས་པའི་བཏགས་ཡོད་ཀྱི་ཆོས་གསུམ་འདྲེན་པའི་ཚེ་ན་སྤྱིར་མཚོན་བྱ་ཡིན་པ། རང་གི་མཚན་གཞིའི་སྟེང་དུ་གྲུབ་པ། དོན་བྱེད་ནུས་པ་ལས་གཞན་པ་ཞིག་གི་མཚོན་བྱ་མ་ཡིན་པ་དག་གསུམ་པོ་དེ་འདྲེན་རིགས་པའི་ཕྱིར། ད་དག་གསུམ་པོ་འདྲེན་དགོས་གི། སྒྲ་ཆོས་ཅན། བཏགས་ཡོད་ཆོས་གསུམ་ཚང་བ་ཡིན་ཏེ། སྤྱིར་མཚོན་བྱ་ཡིན་པ། རང་གི་མཚན་གཞིའི་སྟེང་དུ་གྲུབ་པ། རང་གི་མཚན་ཉིད་གང་ཡིན་པ་དེ་ལས་གཞན་པ་ཞིག་གི་མཚོན་བྱ་མི་བྱེད་པའི་ཕྱིར་ཏེ། མི་བྱེད་པའི་ཕྱིར། དང་པོ་གྲུབ་སྟེ། རྣ་ཤེས་ཀྱིས་མཉན་བྱ་མཚོན་བྱ་ཡིན་པའི་ཕྱིར། གཉིས་པ་གྲུབ་སྟེ། རང་གི་མཚན་གཞི་དུང་སྒྲའི་སྟེང་དུ་གྲུབ་པ་ཡིན་ཏེ། དེའི་སྟེང་དུ་ཡོད་པའི་ཕྱིར། གསུམ་པ་གྲུབ་སྟེ། རང་གི་མཚན་ཉིད་རྣ་ཤེས་ཀྱིས་མཉན་བྱ་ལས་གཞན་པ་ཞིག་གི་མཚོན་བྱ་མ་ཡིན་པའི་ཕྱིར་ཏེ། མཚན་ཉིད་ཁོ་ཁོ་རང་མིན་ཡང་མཚོན་བྱ་ཁོ་ཁོ་རང་ཡིན་ཏེ། མཚོན་བྱ་མཚོན་བྱ་ཡིན་པའི་ཕྱིར། རྟགས་གྲུབ་སྟེ། མཚོན་བྱའི་མཚན་ཉིད་ཡོད་པའི་ཕྱིར། ཁྱོད་ཀྱི་མཚན་ཉིད་ཡོད་ན་ཁྱོད་མཚོན་བྱ་ཡིན་པས་ཁྱབ་པའི་ཕྱིར། དེས་ན་མཚོན་བྱའི་རྫས་ཡོད་ཆོས་གསུམ་ཚང་བ་དེ་མཚོན་བྱའི་མཚན་ཉིད། མཚོན་བྱའི་བཏགས་ཡོད་ཆོས་གསུམ་ཚང་བ་དེ་མཚོན་བྱ་མཚོན་བྱ་མེད་པའི་མཚན་ཉིད་ཡིན་པའི་ཕྱིར་ཟེར། མཚོན་བྱའི་བཏགས་ཡོད་ཆོས་གསུམ་ཚང་བ་དེ། མཚོན་བྱའི་བཏགས་ཡོད་ཆོས་གསུམ་ཚང་བ་དེ་མཚོན་བྱའི་མཚོན་བྱ་མེད་པའི་ ཆི་ཟེར་ཡོད་གི། མཚོན་བྱེད་མཚོན་བྱ་མེད་པའི་ཕྱིར་དེ་ཟེར་ཡོད་ག། མཚོན་བྱེད་མཚོན་བྱ་མེད་པའི་ཕྱིར་ཟེར་ན་ཆི་ཟེར་ནི་རེད། ཆི་ཟེར་ཡོད་གི། མཚོན་བྱའི་བཏགས་ཡོད་ཆོས་གསུམ་ཚང་བ་མེད་དེ་ཟེར་ཡོད་ག། འོ་ཡ། མཚོན་བྱའི་བཏགས་ཡོད་ཆོས་གསུམ་ཚང་བ་མེད་ཅ་པོའི་རྒྱུ་མཚན་ཆི་ཟིག་གི་རེད་ཟེར་རྒྱུ་ན། མཚོན་བྱ་མཚོན་བྱ་ཡིན་ནི་གི་རེད་ཨ། ད་གི་རེད་མོ་རེད་ཨ། མཚོན་བྱ་མཚོན་བྱ་ཡིན་ནི་གི་རེད། མཚོན་བྱེད་མཚོན་བྱ་མེད་པའི་ཕྱིར་དེ་ཟེར་ཡོད་ག། འོ་ད་དེ་ཟེར་རྒྱུ་ན་ཞིག་གི་འགྲིག། དེར་ཐལ། མཚོན་བྱ་མཚན་ཉིད་མ་ཡིན་པའི་ཕྱིར་ཏེ། མཚོན་བྱ་མཚོན་བྱ་ཡིན་པའི་ཕྱིར། རྫས་ཡོད་ཆོས་གསུམ་ཚང་བའི་བཏགས་ཡོད་ཆོས་གསུམ་ཚང་བ་དེ། རྫས་ཡོད་ཆོས་གསུམ་ཚང་བའི་མཚོན་བྱའི་མཚན་ཉིད། མཚན་གཞི་ནི་མཚོན་བྱ་དེ་ཡིན་པའི་ཕྱིར་ཏེ། མཚན་ཉིད་ནི་རྫས་ཡོད་ཆོས་གསུམ་ཚང་བའི་མཚོན་བྱ་ཡིན་པའི་ཕྱིར། དེར་ཐལ། རྫས་ཡོད་ཆོས་གསུམ་ཚང་བ་ཁྱོད་ཀྱི་མཚན་ཉིད་ཡིན་པའི་ཕྱིར། མཚན་ཉིད་ཡིན་ན་ཁྱོད་ཀྱི་བཏགས་ཡོད་ཆོས་གསུམ་ཚང་བ་དེ་ཁྱོད་ཀྱི་མཚོན་བྱའི་མཚན་ཉིད་ཡིན་པས་ཁྱབ། ཁྱོད་ཀྱི་བཏགས་ཡོད་ཀྱི་ཆོས་གསུམ་ཚང་བའི་བཏགས་ཡོད་ཆོས་གསུམ་ཚང་བ་དེ་ཁྱོད་ཀྱི་བཏགས་ཡོད་ཆོས་གསུམ་ཚང་བའི་མཚོན་བྱའི་མཚན་ཉིད་ཡིན་པས་ཁྱབ། ཁྱོད་ཀྱི་བཏགས་ཡོད་ཆོས་གསུམ་ཚང་བའི་བཏགས་ཡོད་ཆོས་གསུམ་ཚང་བའི་བཏགས་ཡོད་ཆོས་གསུམ་ཚང་བ་དེ། ཁྱོད་ཀྱི་བཏགས་ཡོད་ཆོས་གསུམ་ཚང་བའི་བཏགས་ཡོད་ཆོས་གསུམ་ཚང་བའི་མཚོན་བྱའི་མཚན་ཉིད་ཡིན་པས་ཁྱབ་པ་སོགས་ལྷག་མ་རྣམས་ལ་སྦྱོར་ཚུལ་ཤེས་པར་བྱའོ་ཟེར། ད་ཡང་ཕྱིར་ར་བཙག་བཞག་ནས། དོན་དམ་པའི་བཏགས་ཡོད་ཀྱི་ཆོས་གསུམ་པོ་གྲངས་ཤེས་སོང་དུས་དེ་རེད། ད་བཏགས་ཡོད་ཀྱི་ཆོས་གསུམ་པོ་དག་གོ་སྤྱིར་མཚོན་བྱ་ཡིན་པ། ད་ངོ་བོ་ལྟ་བུ་ལ་མཚོན་རྒྱུ་ན་སྤྱིར་མཚོན་བྱ་རེད། གང་གི་མཚོན་བྱ་རེད། དོན་བྱེད་ནུས་པའི་མཚོན་བྱ་རེད་ཡ། རང་གི་མཚན་གཞིའི་སྟེང་དུ་གྲུབ་པ་རེད། རང་གི་མཚན་གཞི་གསེར་བུམ་ལ་སོགས་པའི་སྟེང་དུ་གྲུབ་པ་རེད་ཡ། རང་གི་མཚན་ཉིད་གང་ཡིན་པ། དོན་བྱེད་ནུས་པའི་མཚོན་ད་གི་མཚོན་བྱ་བྱེད་པ་ལས། གཞན་གྱི་མཚོན་བྱ་མི་བྱེད་གི་རེད་ཡ། འོ་དེ་རེད། རྟགས་གསུམ་པོ་ནན་དགོས། ད་ལྟ་ཤེས་སོང་དུས་གི་ནི་དེ་རེད། ད་ཕྱི་མོས་བཙགས་ན་མ་བཙགས་ན་དོན་དམ་པའི་རིགས་རྣམས་དུ་ཤེས་སོང་དུས་གི་ནི་གྲུབ་དོ། དེ་ག་ད་མཚོན་བྱ་མ་ཡིན་པ། མཚན་མཚོན་གང་ཡང་མ་ཡིན་པ་དུ་བཤད་དགོས་གི་རེད་ཡ། མཚོན་བྱ་མ་ཡིན་པ། མཚན་མཚོན་གང་ཡང་། མཚན་མཚོན་གང་ཡང་མ་ཡིན་པ་བཤད་པ། མཚོན་བྱ་མ་ཡིན་པ་ཟེར་ཡོད་གི། མཚན་མཚོན་མ་ཡིན་པ་བཤད་པ་ལ་གཉིས་ལས། དང་པོ་ནི་རྫས་ཡོད་ཆོས་གསུམ་མ་ཚང་བ་དེ། ད་དོན་དམ་པའི་དེ་ཡི་བཤད་བཞག་ནི་རེད་ཡ། རྫས་ཡོད་ཆོས་གསུམ་མ་ཚང་བ་དེ་མཚན་ཉིད་མ་ཡིན་པའི་མཚན་ཉིད། མཚན་ཉིད་མ་ཡིན་པའི་མཚན་ཉིད་ཡིན་བཞག་དུས་དེ་ར་མཚོན་བྱ་ཟེར་ཡ། དེ་ཡི་ནང་འཇོག་རྒྱུ་ན་ད་རྩོད་པ་ཡིན་ན་རྩོད་པ་ཡིན་རྒྱུ་ཡོད་གི། དེའི་སྟེང་ནས་རིགས་པ་འདི་ཡིན་རྒྱུ་ཡོད་གི། གོ་གི། དོན་དམ་པའི་དེ་རེད། མཚན་མཚོན་གང་ཡང་མ་ཡིན་པ་ཟེར་ནོ་གོང་གི་རྫས་ཡོད་ཆོས་གསུམ་ཟིག་དང་བཏགས་ཡོད་ཆོས་གསུམ་ཚང་བ་ཟིག་གཉིས་བརྩི་ཡོད་གི་རེད་ཡ། དེ་མ་ཡིན་པ་ཟིག་བཤད་གོ་གི། འདི་གི་བཤད་གོ་ནོ་གོ་གི། དེ་ཡིན་འདི་གོ། མཚན་མཚོན་མ་ཡིན་པ་བཤད་པ་ལ་གཉིས་ལས། དང་པོ་ནི་རྫས་ཡོད་ཆོས་གསུམ་མ་ཚང་བ་དེ་མཚན་ཉིད་མ་ཡིན་པའི་མཚན་ཉིད། བདག་མེད་ཡིན་ན་ཁྱོད་ཀྱི་རྫས་ཡོད་ཆོས་གསུམ་མ་ཚང་བ་དེ་ཁྱོད་ཀྱི་མཚན་ཉིད་མ་ཡིན་པའི་མཚན་ཉིད་ཡིན་པས་ཁྱབ་པའི་ཕྱིར་ཟེར། བདག་མེད་ཟེར་དུས་ད་ནང་མེད་པ་ར་ཡོང་གི། གོ་གི། ཧར་འདི་བྱས་ན་དེ་རེད། མཚན་གཞི་ནི་བུམ་པ་དང་ཀ་བུམ་གཉིས་ལྟ་བུ། བུམ་པ་ཆོས་ཅན། ཁྱོད་ལ་རྫས་ཡོད་ཀྱི་ཆོས་གསུམ་མ་ཚང་སྟེ། བར་བ་རང་གི་མཚན་གཞིའི་སྟེང་དུ་གྲུབ་པ་ཚང་ཡང་། དང་པོ་དང་གསུམ་པ་མ་ཚང་བའི་ཕྱིར་ཟེར་གོ་གི། བུམ་པ་ཡིན་གྱི་ན་ཁྱོད་རྫས་ཡོད་ཆོས་གསུམ་ཚང་ཡོད་གི་ཟེར་གྱི་ན་བུམ་པ་མཚན་ཉིད་མ་ར། བུམ་པ་མཚན་ཉིད་རེད། མ་རེད། སྤྱིར་མཚན་ཉིད་ཡིན་པ་མ་གྲུབ་ཟེར་ཡ། བུམ་པ་རང་གི་མཚན་གཞིའི་སྟེང་དུ་གྲུབ་ཡོད་གི། ཡོད་གི། རང་གི་མཚན་གཞི་དངོས་སྟེང་དུ་གྲུབ་ཡོད་གི་ཡ། བར་བ་གྲུབ་གི་དེ་རེད། འོན་ཀྱང་ཆི་ཟིག་རེད། བུམ་པ་ཡིན་གྱི་ན། དང་པོ་དེ་ར་གསུམ་པ་གཉིས་ཀ་གྲུབ་མེད་གི་རེད་ཡ། རྫས་ཡོད་ཆོས་གསུམ་ཡིན་གྱི་ན་སྤྱིར་མཚན་ཉིད་ཡིན་པ། དེ་ག་ད་རང་གི་མཚན་གཞིའི་སྟེང་དུ་གྲུབ་པ། རང་གི་མཚོན་བྱ་གང་ཡིན་པ་དེའི་མཚན་ཉིད་བྱེད་པ་ལས། གཞན་གྱི་མཚན་ཉིད་མི་བྱེད་པ་ཟེར་ནི་རེད་ཡ། ད་རང་གི་མཚོན་བྱ་ཟིག་མེད་ཀ། བུམ་པའི་མཚོན་བྱ་ཟིག་མེད་གི་མོ་ར། བུམ་པ་མཚན་ཉིད་ཡིན་ནི་མཚོན་བྱ་ཟིག་མེད་ཀ། དེ་ག་དེ་གྲུབ་ནི་མ་རེད། དེ་མ་གྲུབ་ཚུལ་ག་ད་འདི་ནི་བུམ་པ་ལྟ་བུ་ཡིན་གྱི་ན། ཆི་བའི་ཆི་ཟིག་རེད་ཟེར་གྱི་ན། རྫས་ཡོད་ཆོས་གསུམ་མ་ཚང་བ་ཟིག་ཡིན་ནི་རེད། གོ་གི། ཀ་བུམ་གཉིས་ལྟ་བུ་བཞག་གོ། དེ་གི། དེར་ཐལ། སྤྱིར་མཚན་ཉིད་མ་ཡིན་ཏེ་མཚོན་བྱ་ཡིན་པའི་ཕྱིར། བུམ་པ་སྤྱིར་མཚན་ཉིད་མ་ར། མཚོན་བྱ་རེད་ཡ། རང་གི་མཚོན་བྱ་གང་ཡིན་པ་ལས་གཞན་པའི་མཚན་ཉིད་མི་བྱེད་པ་ཡིན་ཏེ་རང་གི་མཚོན་བྱ་མེད་པའི་ཕྱིར། དེར་ཐལ། ཁྱོད་མཚོན་བྱ་ཡིན་པའི་ཕྱིར། ཀ་བུམ་གཉིས་ཆོས་ཅན། ཁྱོད་ཀྱི་རྫས་ཡོད་ཆོས་གསུམ། ད་གོང་ནས་ཆི་བཤད་དོ། འདི་ད་སོ་རེད་ཡ། དཔེར་འཇོག་རྒྱུ་ན་མཚོན་བྱ་ཆི་ཟིག་རེད། བཏགས་ཡོད་ཆོས་གསུམ། བཏགས་ཡོད་ཆོས་གསུམ། མཚོན་བྱ་ཡིན་གྱི་ན་རེད་ཡ། མཚོན་བྱའི་མཚན་ཉིད་འཇོག་དགོས་ཀྱི་ཟིག་གི་བཏགས་ཡོད་ཆོས་གསུམ་དུ་འཇོག་དགོས་ག། བཏགས་ཡོད་ཆོས་གསུམ་འཇོག་དགོས་གི་རེད་ཡ། མཚན་ཉིད་ཀྱི་མཚན་ཉིད་འཇོག་ན་རྫས་ཡོད་ཆོས་གསུམ་འཇོག་དགོས་གི་རེད་ཡ། དེ་བཤད་ཞོག་ད་བུམ་པ་མཚོན་བྱ་ཟིག་རེད་ཡ། མཚོན་བྱ་ཡིན་པའི་ཕྱིར་ཏེ་རང་གི་མཚོན་བྱ་གང་ཡིན་པ་ལས་གཞན་པའི་མཚན་ཉིད་མི་བྱེད་པ་མ་ཡིན་ཏེ། རང་གི་མཚོན་བྱ་མེད་པའི་ཕྱིར། དེར་ཐལ། ཁྱོད་མཚོན་བྱ་ཡིན་པའི་ཕྱིར། དེ་ག་ད་ཀ་བུམ་གཉིས་ཆོས་ཅན། ཀ་བུམ་གཉིས་ཡིན་གྱི་ན་ཡིན་པ་མི་སྲིད་པའི་ཤེས་བྱ་ཟེར་ཡ། ཀ་བུམ་གཉིས་ཆོས་ཅན། ཁྱོད་ལ་རྫས་ཡོད་ཀྱི་ཆོས་གསུམ་མ་ཚང་བ་ཡིན་ཏེ། སྤྱིར་མཚན་ཉིད་མ་ཡིན་ཏེ་མཚན་མཚོན་གཉིས་གང་ཡང་མ་ཡིན་པའི་ཕྱིར། རང་གི་མཚན་གཞིའི་སྟེང་དུ་གྲུབ་པ་མ་ཡིན་ཏེ་རང་གི་མཚན་གཞི་མེད་པའི་ཕྱིར། དེར་ཐལ། ཁྱོད་ཀྱི་ཡིན་པ་མེད་པའི་ཕྱིར། ད་ཀ་བུམ་གཉིས་ཀྱི་ཡིན་པ་ཟིག་མེད་ཀ། ཞོག་ཟེར་གྱི་ན་ཡིན་པ་མི་སྲིད་པའི་ཤེས་བྱ་རེད་ཡ། ཀ་བ་ར་ཡིན་ནི་བུམ་པ་ར་ཡིན་ནི་ཟིག་མེད་ཀ། དེ་མེད་ཀ། དེར་ཐལ། ཀ་བུམ་གཉིས་ཀ་ཡིན་པ་མི་སྲིད་པའི་ཕྱིར། རང་གི་མཚོན་བྱ་གང་ཡིན་པ་ལས་གཞན་པའི་མཚན་ཉིད་མ་ཡིན་པ་ཡང་ཡིན་ཏེ། རང་གི་མཚོན་བྱ་མེད་པའི་ཕྱིར། མཚན་ཉིད་མ་ཡིན་པ་ཆོས་ཅན། ཁྱོད་མཚོན་བྱ་ཡིན་ཏེ། ཁྱོད་ཀྱི་མཚན་ཉིད་ཡོད་པའི་ཕྱིར། རྫས་ཡོད་ཆོས་གསུམ་མ་ཚང་བ་དེ་ཡིན་པའི་ཕྱིར། མཚན་ཉིད་མ་ཡིན་པའི་མཚན་ཉིད་ཡོད་དེ། མཚན་ཉིད་མ་ཡིན་པའི་རྫས་ཡོད་ཆོས་གསུམ་མ་ཚང་བ་དེ་ཡིན་པའི་ཕྱིར། མཚན་གཞི་ནི་ཡོད་དེ། རྫས་ཡོད་ཆོས་གསུམ་མ་ཚང་བ་དེ་ཡིན་པའི་ཕྱིར་རོ། གཞི་ལ་སྦྱར་ན་དངོས་པོའི་རྫས་ཡོད་ཆོས་གསུམ་མ་ཚང་བ་དེ་དངོས་པོའི་མཚན་ཉིད་མ་ཡིན་པའི་མཚན་ཉིད། ད་ ད་དེ་བཤད་དང་ད་དེའི་སྟེང་ནས་ཡང་འདང་ཟིག་རྒྱག་རྒྱུ་ཡོད་གི། འདང་རྒྱག་སྲོལ་དེ་མི་འདྲ་ག། མི་འདྲ་གི། མཚན་གཞི་ནི་ཀ་བ་ལྟ་བུ་ཡིན་ཏེ། ཀ་བ་ལ་རྫས་ཡོད་ཀྱི་ཆོས་གསུམ་གྱི་བར་བ་ཚང་ཡང་ཐོག་མཐའ་གཉིས་མ་ཚང་བའི་ཕྱིར། ད་ལྟ་གི་བུམ་པ་དང་གཅིག་རེད་མོ་རེད། བློའི་ཡུལ་དུ་བྱ་རུང་མཚན་ཉིད་ཡིན་ཡང་། ཤེས་བྱའི་མཚན་ཉིད། མཚན་ཉིད་མ་ཡིན་ཏེ། ཆི་ཟིག་ཡོད་གི། མཚོན་བྱ་ཡིན་པའི་ཕྱིར། ཨོ་ཡ། ང་ནི་ངོ་ན་མ་ཡིན་པའི་ཕྱིར་ཟེར་ཡོད་གི། མ་འདི་མི་དགོས་གི། ད་ཅི་ཅི་གི་དེ་ངོ་ན་བཅོས་བཞག་ཡོད་ག། ཨེ་ཡོད་གི། མ་ཡིན་ཏེ། ཨོ་ཡ། ཤེས་བྱའི་མཚན་ཉིད་མ་ཡིན་ཏེ། མཚོན་བྱ་ཡིན་པའི་ཕྱིར་ཟེར་བཞག་ཡོད་ག། ཅི་ཅི་ཡོད་གི། ཨོ་ཡོད་དུ་འགྲིག་འདུག་གི། ང་ནི་ངོ་ན་མཚོན་བྱ་མ་ཡིན་པའི་ཕྱིར་ཟེར་ཡོད་གི། མ་ཡིན་པ་ཡོད་ན་ལེན་དགོས། དེར་ཐལ། ཤེས་བྱའི་རྫས་ཡོད་ཆོས་གསུམ་ཚང་བའི་མཚོན་བྱ་ཡིན་པའི་ཕྱིར། ཨེ་རེད། གཉིས་པ་མཚོན་བྱ་མ་ཡིན་པ་ནི་བཏགས་ཡོད་ཆོས་གསུམ་མ་ཚང་བ། ད་ཧོར་གི་ཟིག་ག་འཇོག་དུས་ཐ་སོ་དེ་དེ་ཡིན་འཇོག་དགོས་ནི་རེད་གོ་གོ། རང་ང་ཚོ་ཚོ་མེད་ད་རྡོ་རྡོ་ལོང་མེད་ཟིག་བཞག་མ་གཏོང་། དཔེར་འཇོག་རྒྱུ་ན། མཚོན་བྱ་མ་ཡིན་པ་ཟིག་འཇོག་ཟེར་ན་བཏགས་ཡོད་ཆོས་གསུམ་མ་ཚང་བ། འོ་དེ་ཟེར་དང་ཨ་གོ་གོ། དེ་མཚན་གཞི་ཟིག་འཇོག་གོ་དེ་ཟེར་རྒྱུ་ན་ད་སོ་མ་འཇོག་གོ་ཨ་གོ་གོ། བཏགས་ཡོད་ཆོས་གསུམ་མ་ཚང་བ་མཚོན་བྱ་ད་གི་ཆི་ཟེར་ནི་རེད། མཚོན་བྱ་མ་ཡིན་པ། འོ་མཚོན་བྱ་མ་ཡིན་པ་ཅི་ཅི་ནི་ངོ་ན་མཚོན་བྱ་མ་ཡིན་པ་ཟེར་ཡོད་ག། ནི་ངོ་ན་མ་ཆད་འདུག། མཚོན་བྱ་མ་ཡིན་པའི་མཚན་ཉིད། མཚན་གཞི་ནི་ཡོད་དེ་ཀ་བུམ་གཉིས་དེ་ཡིན་པའི་ཕྱིར། བདག་མེད་ཡིན་ན་ཁྱོད་ཀྱི་བཏགས་ཡོད་ཆོས་གསུམ་མ་ཚང་བ་དེ་ཁྱོད་ཀྱི་མཚོན་བྱ་མ་ཡིན་པས་ཁྱབ་པ་སོགས་རིགས་འདྲ། བདག་མེད་ཡིན་ན་ཁྱབ་གི་གོ་གོ། ཁྱོད་ཀྱི་བཏགས་ཡོད་ཆོས་གསུམ་མ་ཚང་བ་དེ་ཁྱོད་ཀྱི་མཚོན་བྱ་མ་ཡིན་པས་ཁྱབ་གི། མཚོན་བྱ་མ་ཡིན་པ་ཁོ་ཁོ་རང་མིན་ཏེ། མཚོན་བྱ་མ་ཡིན་པ་ཁོ་ཁོ་རང་རེད། མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་རེད། མ་རེད། མཚོན་བྱ་མ་ཡིན་པ་མཚོན་བྱ་རེད། མཚོན་བྱ་མ་ཡིན་པ་མཚོན་བྱ་རེད་མོ་རེད། ཨོ་ཡ། ཁོ་ཁོ་རང་ཟེར་གོ་ནོ་དེ་རེད་གོ། ཨོ་ཡ། ད་ག་ད་མཚོན་བྱ་མ་ཡིན་པ་ཆོས་ཅན། ཁྱོད་མཚོན་བྱ་ཡིན་ཏེ་ཁྱོད་ཀྱི་མཚན་ཉིད་ཡོད་པའི་ཕྱིར། ཁྱབ་སྟེ་ཁྱོད་ཀྱི་མཚན་ཉིད་ཡོད་ན་ཁྱོད་མཚོན་བྱ་ཡིན་པས་ཁྱབ་པའི་ཕྱིར། བཏགས་ཡོད་ཆོས་གསུམ་མ་ཚང་བ་ཆོས་ཅན། ཁྱོད་མཚན་ཉིད་ཡིན་ཏེ་རྫས་ཡོད་ཆོས་གསུམ་ཚང་བ་ཡིན་པའི་ཕྱིར། དེར་ཐལ། ཁྱོད་མཚན་ཉིད་ཡིན་ཏེ་མཚོན་བྱ་མ་ཡིན་པའི་མཚན་ཉིད་ཡིན་པའི་ཕྱིར། རང་གི་མཚན་གཞིའི་སྟེང་དུ་གྲུབ་པ་ཡིན་ཏེ། རང་གི་མཚན་གཞི་བློའི་ཡུལ་དུ་བྱ་རུང་དང་དོན་བྱེད་ནུས་པ་དང་སྐད་ཅིག་མ་སོགས་ཀྱི་སྟེང་དུ་གྲུབ་པ་ཡིན་པའི་ཕྱིར། རང་གི་མཚོན་བྱ་གང་ཡིན་པ་དེ་ལས་གཞན་ཞིག་གི་མཚོན་བྱ་མི་བྱེད་པ་ཡིན་ཏེ། རང་གི་མཚོན་བྱ་མཚན་ཉིད་མ་ཡིན་པ་ལས་གཞན་གྱི་མཚོན་བྱ་མ་ཡིན་པའི་ཕྱིར། དེས་ན་བཏགས་ཡོད་ཆོས་གསུམ་མ་ཚང་བ་དེ་རྫས་ཡོད་ཆོས་གསུམ་ཚང་བ་ཡིན་ནོ། དོན་བྱེད་ནུས་པའི་བཏགས་ཡོད་ཆོས་གསུམ་མ་ཚང་བ་དེ་དོན་བྱེད་ནུས་པའི་མཚོན་བྱ་མ་ཡིན་པའི་མཚན་ཉིད། མཚན་གཞི་ནི་ཤེས་བྱ་དང་མི་རྟག་པ་དང་གཟུགས་དང་ཀ་བ་སོགས་མདོར་ན་ངོ་བོ་དང་ཐ་དད་པའི་ཆོས་ཐམས་ཅད་དོ། བཏགས་ཡོད་ཆོས་གསུམ་མ་ཚང་བའི་བཏགས་ཡོད་ཆོས་གསུམ་ཚང་བ་དེ་བཏགས་ཡོད་ཆོས་གསུམ་མ་ཚང་བའི་མཚོན་བྱའི་མཚན་ཉིད། ད་ལྟ་ཡི་ཧྲིལ་བཏང་ནི་རེད། ད་ཆེ་བའི་རིགས་པ་ནི་འགྲོ་སྐྱོར་བྱེད་པོ་རེད། མཚན་གཞི་ནི་མཚོན་བྱ་མ་ཡིན་པ་དེའོ། དེ་བཞིན་དུ་རྫས་ཡོད་ཆོས་གསུམ་མ་ཚང་བའི་བཏགས་ཡོད་ཆོས་གསུམ་མ་ཚང་བ། རྫས་ཡོད་ཆོས་གསུམ་མ་ཚང་བའི་མཚོན་བྱའི་མཚན་ཉིད། མཚན་གཞི་ནི་མཚན་ཉིད་མ་ཡིན་པ་དེའོ། དེ་བཞིན་དུ་དོན་བྱེད་ནུས་པ་མ་ཡིན་པ་ངོ་བོ་མ་ཡིན་པའི་མཚན་ཉིད། མཚན་གཞི་ནི་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ། མཉན་བྱ་མ་ཡིན་པ་དེ་སྒྲ་མ་ཡིན་པའི་མཚན་ཉིད། མཚན་གཞི་ནི་གཟུགས་ཀྱི་སྐྱེ་མཆེད་ལྟ་བུ། དེ་ལས་གཞན་རྣམས་ལ་སྦྱར་ཚུལ་ཤེས་པར་བྱའོ། རྫས་ཡོད་ཆོས་གསུམ་ཚང་བ། རྫས་ཡོད་ཆོས་གསུམ་ཚང་བ་ཡིན་ཏེ། རྫས་ཡོད་ཆོས་གསུམ་ཚང་བ་དེ་མཚན་ཉིད་ཀྱི་རྫས་ཡོད་ཆོས་གསུམ་ཚང་བ་ཡིན་པའི་ཕྱིར། རྫས་ཡོད་ཆོས་གསུམ་མ་ཚང་བ་དང་རྫས་ཡོད་ཆོས་གསུམ་ཚང་བ། རྫས་ཡོད་ཆོས་གསུམ་མ་ཚང་བ་ཡང་རྫས་ཡོད་ཆོས་གསུམ་ཚང་བ་ཡིན་ཏེ། མཚན་ཉིད་མ་ཡིན་པའི་རྫས་ཡོད་ཆོས་གསུམ་ཚང་བ་ཡིན་པའི་ཕྱིར། ད་ལྟ་བཤད་དོན་དུ་རྫས་ཡོད་ཆོས་གསུམ་མ་ཚང་བ་དེ་རང་མཚོན་བྱ་ཟིན་འདུག་ག། ཨོ་ཡིན་འདུག། དེར་ཐལ། མཚན་ཉིད་མ་ཡིན་པའི་མཚན་ཉིད་ཡིན་པའི་ཕྱིར། བཏགས་ཡོད་ཆོས་གསུམ་ཚང་བ་དེ་རྫས་ཡོད་ཆོས་གསུམ་ཚང་བ་ཡིན་ཏེ། མཚོན་བྱའི་རྫས་ཡོད་ཆོས་གསུམ་ཚང་བ་ཡིན་པའི་ཕྱིར། བཏགས་ཡོད་ཆོས་གསུམ་མ་ཚང་བ་ཡང་རྫས་ཡོད་ཆོས་གསུམ་ཚང་བ་ཡིན་ཏེ། མཚོན་བྱ་མ་ཡིན་པའི་རྫས་ཡོད་ཆོས་གསུམ་ཚང་བ་ཡིན་པའི་ཕྱིར། མཚོན་བྱ་མཚོན་བྱ་ཡིན་ལ། མཚོན་བྱ་མ་ཡིན་པ་ཡང་། མཚོན་བྱ་ཡིན། མཚོན་བྱ་ཡིན་ཏེ། མཚོན་བྱ་མ་ཡིན་པའི་མཚན་ཉིད་ཡོད་པའི་ཕྱིར་དུ་ཟེར། མཚན་ཉིད་ཡིན་ན་ཁྱོད་ཀྱི་མཚོན་བྱ་མཚོན་བྱ་ཡིན་པས་ཁྱབ་ཅིང་། མཚན་ཉིད་ཡིན་ན་ཁྱོད་ཀྱི་མཚོན་བྱ་ཁྱོད་ཀྱི་མཚོན་བྱ་མ་ཡིན་པས་ཁྱབ། དཔེར་ན་འདི་ག་ཆེ་གི། མཚན་ཉིད་ཡིན་ན་ཁྱོད་ཀྱི་མཚོན་བྱ་མཚོན་བྱ་ཡིན་པས་ཁྱབ་ཅིང་། མཚན་ཉིད་ཡིན་ན་ཁྱོད་ཀྱི་མཚོན་བྱ་ཁྱོད་ཀྱི་མཚོན་བྱ་མ་ཡིན་པས་ཁྱབ་གི་ཟེར། དཔེར་ན་དོན་བྱེད་ནུས་པའི་མཚོན་བྱ་དོན་བྱེད་ནུས་པའི་མཚོན་བྱ་མ་ཡིན་པ་བཞིན་ནོ་ཟེར། དེ་བཞིན་དུ་མཚོན་བྱ་ཡིན་ན་ཁྱོད་ཀྱི་མཚན་ཉིད་མཚན་ཉིད་མ་ཡིན་པས་ཁྱབ་སྟེ། དཔེར་ན་ཤེས་བྱའི་མཚན་ཉིད་མཚན་ཉིད་མ་ཡིན་ཏེ། ཤེས་བྱའི་མཚན་ཉིད་མཚོན་བྱ་ཡིན་པའི་ཕྱིར། དེར་ཐལ། ཤེས་བྱའི་མཚན་ཉིད་ཀྱི་མཚན་ཉིད་ཡོད་དེ། ཤེས་བྱའི་རྫས་ཡོད་ཆོས་གསུམ་ཚང་བ་དེ་ཡིན་པའི་ཕྱིར། ཡང་མཚོན་བྱ་ཡིན་ན་ཁྱོད་ཀྱི་མཚན་ཉིད་ཁྱོད་ཀྱི་མཚན་ཉིད་མ་ཡིན་པས་ཁྱབ་སྟེ། དཔེར་ན་ཤེས་བྱའི་མཚན་ཉིད་ཤེས་བྱའི་མཚན་ཉིད་མ་ཡིན་པ་བཞིན་ནོ། མཚན་ཉིད་མཚོན་བྱ་ཡིན། མཚན་ཉིད་མ་ཡིན་པ་མཚོན་བྱ་ཡིན། མཚན་ཉིད་ཀྱི་མཚན་ཉིད་མཚོན་བྱ་ཡིན། མཚན་ཉིད་མ་ཡིན་པའི་མཚན་ཉིད་ཀྱང་མཚོན་བྱ་ཡིན། མཚོན་བྱའི་མཚན་ཉིད་མཚོན་བྱ་ཡིན། མཚོན་བྱ་མ་ཡིན་པའི་མཚན་ཉིད་ཀྱང་མཚོན་བྱ་ཡིན་ཏེ། ད་འདི་དག་འདི་ར་གི་རིགས་པ་ཏག་ཏག་ཟེར་ཡོད་གོ་གི། དེའི་བར་གི་ཨ་ཆུ་ཧར་སི་ར་མགོ་སྐོར་ཆ་ཏག་ཏག་ཟེར། དེ་དག་གི་མཚན་ཉིད་ཡོད་པའི་ཕྱིར། རྫས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཡིན། རྫས་ཡོད་ཆོས་གསུམ་མ་ཚང་བ་ཡང་མཚན་ཉིད་ཡིན། བཏགས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཡིན། བཏགས་ཡོད་ཆོས་གསུམ་མ་ཚང་བ་ཡང་མཚན་ཉིད་ཡིན་ནོ། མཚན་ཉིད་ཡིན། དོན་བྱེད་ནུས་པ་མཚན་ཉིད་ཡིན། དོན་བྱེད་ནུས་པ་མ་ཡིན་པ་ཡང་མཚན་ཉིད་ཡིན། ཤེས་བྱའི་མཚན་ཉིད་མཚན་ཉིད་མིན་པར་མཚོན་བྱ་ཡིན། ཤེས་བྱའི་མཚན་ཉིད་ཤེས་བྱའི་མཚན་ཉིད་མིན་མོད། ཤེས་བྱའི་མཚན་ཉིད་ཡིན་ན་མཚན་ཉིད་ཡིན་པས་ཁྱབ་ལ། ཤེས་བྱའི་མཚན་ཉིད་ཡིན་ན་ཤེས་བྱའི་མཚན་ཉིད་ཡིན་པས་ཁྱབ། བློའི་ཡུལ་དུ་བྱ་རུང་གི་མཚོན་བྱ་མཚོན་བྱ་ཡིན་མོད། བློའི་ཡུལ་དུ་བྱ་རུང་གི་མཚོན་བྱ་བློའི་ཡུལ་དུ་བྱ་རུང་གི་མཚོན་བྱ་མིན། བློའི་ཡུལ་དུ་བྱ་རུང་གི་མཚོན་བྱ་ཡིན་ན་བློའི་ཡུལ་དུ་བྱ་རུང་གི་མཚོན་བྱ་ཡིན་པས་ཁྱབ། ཁོ་ཁོ་རང་མིན་ནི་གི་རེད། ཧར་འདོད་ཀྱི་ན་གོ་གི། ཨ་ད་གི་རེད། རྫས་ཡོད་ཆོས་གསུམ་ཚང་བ་རྫས་ཡོད་ཆོས་གསུམ་ཚང་བ་ཡིན། རྫས་ཡོད་ཆོས་གསུམ་མ་ཚང་བ་དང་རྫས་ཡོད་ཆོས་གསུམ་ཚང་བ་ཡིན་པ་སོགས་རང་ལྡོག་ལ་བསམ་པར་བྱ་དགོས་སོ་ཟེར་ནི་རེད། ད་ལྡོག་པ་ངོས་འཛིན་ད་གཉིས་ཀ་བསྲེས་རྩོད་རྒྱུ་ཡོད་གི། རྩོད་པ་གི་ཐ་སོ་གོ་ག། མཚན་མཚོན་ད་ར་ལྡོག་པ་ངོས་འཛིན་གཉིས་ཀ་བསྲེས་རྩོད་རྒྱུ་ཡོད་གི། ཤེས་བྱའི་རྣམ་གྲངས་བཤད་པ་ལས་ཤེས་བྱ་ལ་མཚན་མཚོན་གཉིས་སུ་དབྱེ་བ་བཤད་པའི་སྐབས་ཏེ་དྲུག་པའོ་ཟེར་ཡོད་གི། ད་ཆོག་གོ་གི་ཡ། དེ་རིང་གི་མཚམས་དེ་ཡིན་ན་ཆེ་བོ་ད་གི་མཚམས་བཤད་དང་། ད་ནང་ཁ་ཆེར་ནང་སློབ་ཁྲིད་ཡི་བ་རྒྱུ་མ་རེད། ད་ནང་ཁ་གནངས་ཉིན་སྤྱིར་ཀ་གནངས་ཉིན་ཡིན་ད། ད་གནངས་ཉིན་མ་ཧྲོ། སྤྱིར་ཀ་དུས་ཁ་མ་ནང་ཁ་ཡིན་ན་ཆོག་དགོ་ནི་འགྲོ་རེད། ད་ནང་ཁ་ད་ང་མི་ཁོམ་ག། ང་ཕྱིར་བོད་རྒྱུག་ག་འདྲ་ཟེར། ཨ་ཁོ་ག་ད་ཡི་དུ།